ནོར་ཝེ་བོད་ཀྱི་རླུང་འཕྲིན་ལས་རིམ་ལ་གསན་གཟིགས་གནང་མཁན་གྱི་གཞིས་བྱེས་བོད་མི་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། ང་གསར་འགོད་པ་ཟམ་གདོང་སྐྱབས་ཡིན། དེ་རིང་གི་ང་ཚོ་གཟའ་མཇུག་གི་ལས་རིམ་ནང་དུ། ཕྱུག་སུ་ཨོ་རྒྱན་རྫོང་གི་རིག་གནས་དགེ་རྒན་རྒན་བསྟན་འཛིན་རིག་གྲོལ་ལགས་དང་ལྷན་དུ། ང་ཚོ་དམངས་གླུ་ཁྱབ་ཁོངས་ཀྱི་ལ་གཞས་སྐོར་ནས་གླེང་མོལ་ཞུ་རྒྱུ་ཡིན། ཨ་ནི་རྒན་ལགས་དེ་རིང་དམིགས་བསལ་འདུག་སེ་ཆུ་ཚོད་བཏོན་བྱས་ང་ཚོ་ལ་བཅར་འདྲི་གོ་སྐབས་གནང་ལ་ཐུགས་རྗེ་ཆེ་ཞུ་བ་ཡིན། ལགས་སོ། དེ་ནས་ད་ངས་དྲི་བ་དང་པོ་ཞུ་དགོས་པ་ཅིག་ལ། ད་སྤྱིར་བཏང་གི་ལ་གཞས་ཟེར་ཡ་ཅིག་ཡོད་རེད། ལ་གཞས་ཟེར་ཡ་དེ་ད་དམངས་གླུ་གི་ཁྲོད་ནས་ཡང་ཁོ་མ་འདྲ་བ་ཞིག་ན་མི་འདུག་དེའི་གོ་དོན་འདྲ་བོ་དེ་ག་རེ་ཞིག་ཆགས་ཀྱི་ཡོད་མེད་དེ་ངོ་སྤྲོད་ཞིག་གནང་རོགས་ཞེས་ཞུ་བ་ཡིན། ལགས་སོ། ད་སྤྱིར་བཏང་ལ་གཞས་ལབ་ཡ་དེ་ཁོ་རང་དམངས་ཁྲོད་ཀྱི་ཨ་ནི་རྩོམ་རིག་གི་ཁྱབ་ཁོངས་ཅིག་དེའི་ནང་ལོགས་ནས་བྱེ་བྲག་དམངས་གླུ་གི་ཁྱབ་ཁོངས་ཅིག་ཆགས་བསྡད་ཡོད་ར། དེ་ཀྱང་འདི་སྤྱིར་བཏང་གི་ཁོ་རང་གི་གོ་དོན་དེ་ད་ཡུལ་སོ་སོའི་ནི་ག་རེ་རེད། ལ་གཞས་གི་ཅིག་མཛའ་གླུ་ཟེར་ན་འདྲ། གང་ལྟར་ལ་གཞས་ཟེར་ན་འདྲ། དེ་གི་ནི་ཅིག་བརྗོད་བྱ་ལེན་སྟངས་དང་། ཨ་ནི་དབྱངས་རྟ་འགུག་སྟངས་ལ་སོགས་པ་དེ་འདྲའི་མང་པོ་ཟིག་གི་ཆ་ནས་གོ་དོན་བཞག་སྟངས་མི་འདྲ་ཟིག་རེད། ད་རྩ་བའི་ཆ་ནས་ད་ཅིག་ཕོ་མོའི་བརྩེ་དུང་བརྗོད་པའི་ཨ་ནི་དེ་འདྲའི་གི་ད་གླུ་གཞས་ཅིག་ཆགས་བསྡད་ཀྱི་ཡོད་རེད། ནང་དོན་གཙོ་བོ་འདྲ་བོ་ཁོ་དེ་འདྲ་ཅིག་བསྟན་བསྡད་ཀྱི་ཡོད་ར། ལགས་སོ། ད་དེ་ལ་ཅིག་བྱེ་བྲག་གི་ཁོ་ཕར་འགྲེལ་བཤད་ཞིབ་པོ་ཅིག་བརྒྱབ་སོང་ཡིན་ན་ཡང་དེ་སུ་མི་འདྲ་བའི་ཆ་མང་པོ་ཡོད་བསྡད་མཁན་དེ་འདྲ་ཅིག་རེད། ལགས་སོ་ལགས་སོ། ད་ལ་གཞས་ཟེར་ཡ་དེ་ད་བོད་ཀྱི་ས་ཁུལ་ད་མ་འདྲ་བ་མ་འདྲ་བ་ཟེར་དགོས་ཀྱི་རེད། དེ་ལ་ཡང་སོ་སོ་མིང་འདོགས་སྟངས་ཀྱི་ཆ་ནས་ཡང་ཐ་སྙད་ཀྱི་རིགས་བེད་སྤྱོད་མ་འདྲ་བ་དེ་འདྲ་ཁ་ཤས་ཅིག་ཡོད་ས་རེད། དེ་ཅི་དེ་ད་ཅིག་ལ་གཞས་ཟེར་ཡ་དེ་མིང་གི་རྣམ་གྲངས་ཟེར་དགོས་ཀྱི་རེད། དེ་ཡང་ཅིག་མ་འདྲ་བ་མ་འདྲ་བ་ག་རེ་འདྲ་བོ་ཅིག་ཆགས་ཀྱི་ཡོད་ན། རེད་རེད། ད་ང་ཚོས་སྤྱིར་བཏང་གི་ཆ་ནས་ད་བོད་དབུས་ཀྱི་ཕྱོགས་ལ་ཡིན་ན་དེ་ལ་དེ་ནས་མཛའ་གཞས་ལབ་ཀྱི་འདུག་བ། མཛའ་གཞས། མཛའ་གཞས་ལབ་ནས་ནི་མིང་དུ་སུ་འབོད་ཀྱི་འདུག་ད་བརྗོད་བྱ་དེ་ཕོ་མོའི་བརྩེ་དུང་ཡིན་རྒྱུ། དེ་འདྲའི་གི་ནི་གཞས་ཀྱི་རིགས་དེ་ཚོ་ལ་མཛའ་གཞས་ལབ་ནས་འབོད་ཀྱི་འདུག་ད་ནང་བཞིན་དུ་ང་རང་ཚོ་ད་ཁམས་ཀྱི་ཕྱོགས་ལ་ཡིན་པ་ཡིན་ན་དེ་ལ་མགུར་མོ་ལབ་ནས་དེ་འདྲའི་མིང་གི་འདོགས་སྟངས་ཡོད་རེད་ལབ་ནས་ད་ཞིབ་འཇུག་པ་མང་པོ་གིས་གསུང་གི་འདུག་ད་ཡང་ཁམས་ཀྱི་ས་ཁུལ་ཁ་ཤས་ཟིག་ལ་ད་ལྟ་འདི་དེ་ལ་ལ་གཞས། མཛའ་གླུ་དེ་འདྲའི་ལབ་མཁན་ཡང་འདུག་ད་ཨ་མདོ་གི་ཕྱོགས་དེ་བ་ལ་ཡིན་ན་ད་ཁོ་ལ་མིང་གི་འབོད་སྟངས་ཅིག་དེ་སུ་མང་པོ་འདྲ་བོ་ཅིག་རེད། ལ་གཞས་ལབ་ནས་ད་ལ་གཞས་ལབ་འདི་ཡི་གེ་རང་གཙོར་འདོན་གྱི་ནས་མིང་བཏགས་བཞག་རྒྱུ་དེ་འདྲ་ཞིག་རེད། ད་སྤྱིར་བཏང་གི་ཅིག་ཕལ་སྐད་ཀྱི་ཅིག་མི་མང་སྤྱི་ཚོགས་རང་གི་ནང་ལོགས་ལ་ཕྱིན་པ་ཡིན་ན་ལ་ཡི་ལབ་ཡ་དང་། ཨ་ནི་དེ་ལས་ཀྱང་བྱེ་བྲག་ད་འབྲོག་པའི་ས་ཁུལ་ལྟ་བུ་ལ་ཆ་མཚོན་ཡིན་ན་དེ་ལ་ཡང་ཅིག་རོགས་འཐེན་ལབ་ཡ། དེ་འདྲའི་གི་མིང་གི་འདོགས་སྟངས་མ་འདྲ་བ་མང་པོ་འདུག་ད་ནང་བཞིན་དུ་གླུ་རྒན་ལབ་ནས་ཡང་དེ་འདྲའི་གི་མིང་གི་འདོགས་སྟངས་ར་ཡོད་རེད་ལབ་ནས་མང་པོ་འདུག་དེ་ཅི་འོང་དུས་མིང་གི་འདོགས་སྟངས་དེ་སྤྱིར་བཏང་གི་རྩ་བའི་ཆ་ནས་དེ་སྲིད་ཅིག་མ་འདྲ་བ་མང་པོ་ཅིག་འདུག་ད་བྱེ་བྲག་གི་ཨ་ནི་ཡུལ་བ་སྒར་གྱི་འགྲོ་སོང་བ་ཡིན་ན་ཡང་ཁོ་ཅིག་ཞིབ་ཚགས་པོ་ཚགས་པོ་བྱས་ནས་རེ་རེ་གི་སྒང་ཡང་ཅིག་དགོས་པ་རྒྱུ་མཚན་མང་དེ་སོགས་བྱུང་སྟངས་གི་སྒང་ལ་རྒྱབ་ལྗོངས་ཁོ་ལོ་རྒྱུས་དང་འབྲེལ་བསྡད་པ་ནི་དེ་འདྲ་ཅིག་རེད་འདུག་ཨ། ཁོ་སྤྱི་ལྡོག་འདྲ་ཅིག་ཞུ་བ་ཡིན་ན་དེ་འདྲ་ཅིག་རེད་ཤག་ལགས་སོ་ལགས་སོ། ད་སྤྱིར་བཏང་གི་ངའི་ཕ་ཡུལ་འདྲ་བོ་མཚོན་པ་ཡིན་ན་ད་ཁྱོད་ཀྱི་སྒང་ནས་ཅིག་གསུངས་སོང་། གླུ་རྒན་ཟེར་ཡ་དེ་ཤུགས་ཆེན་པོ་འདྲ་བོ་སྤྱོད་ཀྱི་ཡོད་ནི་ནང་ཚན་དེ་འདྲ་ཞིག་རེད་བ། དེ་ཅི་སྟེ་ང་ཚོ་ཕ་ཡུལ་འདྲ་བོ་ཡིན་པ་ན་ད་ལ་གཞས་ཟེར་དུས་ཙམ་པ་ལ་ཡང་ཅིག་ཕ་མ་མང་སང་ཡོད་པ་དང་ཅིག་ནང་མི་ལྷན་འཛོམས་ཡོད་ས་དང་གཉེན་ཉེ་འབྲེལ་ཡོད་ས་དང་དེ་འདྲ་ལ་ཡང་དམིགས་བསལ་གྱི་གཏོང་སྲོལ་འདྲ་བོ་མེད་ནི་ཟེར་ན་མི་འདུག་ཡང་ཅིག་རིག་གནས་ནང་ནས་ང་ཚོ་ངོ་ཚ་ཡག་རིག་གནས་ཅིག་ཡོད་ར། དེ་འདྲ་འདྲ་བོ་ཅིག་ཁོ་ཚོ་འདྲེན་འདུག་དེ་ཅི་སྟེ་ཡང་ཅིག་ཁམས་ཕྱོགས་དང་དབུས་ཕྱོགས་དོ་ལ་ཅིག་དོ་སྣང་འདྲ་བོ་བྱུང་ཡོད་ན་དེ་དེ་ཅིག་ས་ཆ་ག་ས་གང་ནས་བཏང་ན་ཆོག་ག་འདྲ་བོ་དེ་འདྲ་ཆགས་ཀྱི་ཡོད་ན། རེད་རེད། ད་ལྟ་ངས་ཞིབ་ཚགས་པོ་གི་ཅིག་ཞིབ་འཇུག་བྱེད་རྒྱུ་དེ་འདྲའི་དུས་ཚོད་ཀྱིས་བྱུང་མ་སོང་། ད་ངས་སྤྱིར་བཏང་གི་ཅིག་བོད་ཀྱི་ལ་གཞས་ཀྱི་སྐོར་དེ་ནས་གཞི་འཛིན་ས་གཙོ་བོ་དེ་ད་ང་རང་མདོ་སྨད་ནས་ཡིན་པ་སོང་ཙང་མདོ་སྨད་ཕྱོགས་ཀྱི་སོ་སོའི་ཅིག་ཆུང་དུས་ཀྱི་འཚོ་བ་དང་། དེའི་བརྒྱུད་རིམ་དང་འབྲེལ་ནས་ཅིག་གོམས་གཤིས་ཆགས་བསྡད་པ་དེ་འདྲའི་གཙོ་འདོན་འདྲ་བོ་བྱས་ནས་ཅིག་དཔྱད་རྩོམ་ཅིག་བྲིས་ཁུལ་རེད། དེ་བྱུང་དུས་དབུས་ཀྱི་ཕྱོགས་ལ་ཡིན་ན་ཕལ་ཆེར་དེ་ཏན་ཏན་ཡོད་རེད་བསམ་གྱི་འདུག་དེ་ཅིག་ལ་གཞས་ལབ་ཡ་དེ་ཕོ་མོའི་མཛའ་གཞས་ཀྱི་རིགས་དེ་ཅིག་ནང་མི་སྤུན་མཆེད་དང་དགའ་ཉེ་སྤུན་མཆེད་ཕ་མ་རྒན་རྒོན་དེ་འདྲ་ཡོད་ས་ལ་ཅིག་བཏང་མི་ཆོག་པ་ཕལ་ཆེར་འཛེམ་བྱ་ཅིག་ཏན་ཏན་ཡིན་གྱི་རེད་བསམ་གྱི་འདུག་སྤྱིར་བཏང་གི་དེ་འདྲའི་གི་རིགས་དེ་ང་རང་ཚོའི་ཅིག་བོད་སྤྱི་ཡོངས་ཀྱི་ཁོ་རིག་གནས་ཀྱི་བསམ་བློའི་འདུ་ཤེས་འཛིན་སྟངས་ཟིག་གི་དབང་གིས་དེ་སུ་འཛེམ་བྱ་འདྲ་བོ་རང་བཞིན་གྱི་ཆགས་བསྡད་ཡོད་རེད་བསམ་གྱི་འདུག་ཁམས་ཀྱི་ངོས་ལ་ཡིན་ནའང་དེ་དེ་བཞིན་གྱི་ཕལ་ཆེར་ཡིན་གྱི་རེད་བསམ་གྱི་འདུག་མ་གཏོགས་ད་ང་དེ་ཚིག་ཐག་ཆོད་པོ་གི་འདི་འདྲའི་ཅིག་རེད་ཤག་འདི་འདྲའི་ཅིག་རེད་མི་འདུག་ལབ་ཡ་གི་ཏན་ཏན་གསལ་བོ་ཅིག་ཞུ་ཡ་མེད། ད་མདོ་སྨད་ཀྱི་ཕྱོགས་ཡིན་ན་ཁྱེད་རང་གི་གསུང་བ་ནང་ལྟར་རེད། ལ་གཞས་ལབ་ཡ་དེ་ཁོ་རང་ཁོ་ལེན་ས་གི་ས་ཆ་ཅིག་མ་གླུ་གཞན་པ་དང་ཁྱོན་ནས་འདྲ་གི་ཡོད་མ་རེད། ཁོ་ཁོ་རང་གི་ཁོར་ཡུག་ཅིག་དང་ཨ་ནི་ཆ་རྐྱེན་ཅིག་གི་འོག་ནས་ལེན་དགོས་རེད་མ་གཏོགས་གང་ཡིན་འདི་ཡིན་ན་ཅིག་ལེན་ཆོག་ཆོག་དེ་འདྲའི་ཅིག་ཆགས་ཀྱི་ཡོད་མ་རེད། འོ་སོང་ཙང་དེ་འདྲའི་འདྲ་བོ་ཅིག་རེད་ཤག་ལགས་སོ། ད་ལྟ་ངས་རྒན་ལགས་ཀྱི་སྒང་ནས་ངོ་སྤྲོད་ཅིག་བྱས་སོང་། སྤྱིར་བཏང་གི་ད་ལ་གཞས་ཟེར་དུས་ཙམ་པ་ལ་བརྗོད་བྱ་འདྲ་བོ་ཁྱབ་ཆེ་བ་འདྲ་བོ་ཅིག་ཡོད་པ་ཡིན་ན་ད་ཕོ་མོ་གི་བར་གྱི་བརྩེ་དུང་དེ་ནི་བརྗོད་བྱ་གཙོ་བོ་འདྲ་བོ་ཅིག་ཆགས་ཀྱི་ཡོད་ས་རེད། དེ་ཅི་སྟེ་དེའི་ནང་ཁུལ་ནས་ཟེར་དགོས་ཀྱི་རེད། ཡང་བརྗོད་བྱ་དེ་བྱེ་བྲག་གི་ཡང་རིགས་དང་རྣམ་དབྱེ་བཏང་མ་སོང་ན་ཡང་ཁ་ཤས་ཅིག་ཡོང་དགོས་ས་རེད། དེ་ཚོ་གི་སྒང་ལ་ངོ་སྤྲོད་ཅིག་གནང་རོགས་བྱེད། ད་རེད། སྤྱིར་བཏང་གི་ང་ཚོའི་ཚང་མའི་མཐོང་སྣང་དེ་ལ་མི་ཚང་མ་གི་ཅིག་དང་པོ་ཉན་ཡོང་དུས་ད་མི་ཚང་མ་གི་ཧ་གོ་ཐུབ་ཡ་དེ་ཨ་ལས། བུ་གཅིག་དང་བུ་མོ་གཅིག་གི་བར་བོ་གི་ཨ་ནི་ག་རེ་བརྩེ་དུང་གི་རྣམ་པ་དེ་ཕན་ཚུན་གཅིག་གཅིག་ལ་དགའ་བའི་ཨ་ནི་སྙིང་གཏམ་ཟེར་ན་འདྲ་དེ་བཤད་གི་ཡོད་པ་དེ་ད་ཚང་མས་ཧ་གོ་བསྡད་པ་ཞིག་རེད། ཡིན་པ་ཡིན་ནའང་དེའི་གི་ད་འདི་ལ་གཞས་ལབ་ཡ་འདི་གི་ནང་ལོགས་བརྗོད་བྱ་ད་དུང་དེ་ལས་ཀྱང་ཧ་ཅང་གི་རྒྱ་ཆེ་བ་དང་སྣ་མང་པོ་དེ་འདྲའི་ཞེ་དྲག་ཡོད་རེད། ད་ད་ལྟ་ཁྱེད་ཀྱི་དྲི་བ་དང་ཐད་ཀར་འབྲེལ་གྱི་ཅིག་ཞུ་བ་ཡིན་ན། སྤྱིར་བཏང་གི་ལ་གཞས་ལ་ཁོ་གོ་རིམ་འདྲ་བོ་སྒྲིག་རིམ་འདྲ་བོ་དེ་ད་མ་འདྲ་བ་བདུན་བརྒྱད། ད་མཁས་པ་སོ་སོ་གི་དུས་སུ་དབྱེ་བ་དགར་སྟངས་དུས་སུ་མ་འདྲ་བ་འདྲ་ཅིག་མིན་འགྲོ་བསམ་གི་འདུག་དེ་བྱུང་དུས་དང་པོ་རྩེད་འགོ་སྒྲིག་པ་ལབ་ཡ་ཅིག་ཡོད་རེད། ལ་གཞས་གི་གོ་རིམ་གི་ལྟར་བྱས་ན་རྩེད་འགོ་སྒྲིག་པ། དེ་ནས་རོགས་འདེམས་པ། ཨ་ནི་དེ་ནས་རོགས་འགྲོགས་པའི་སྐོར། ད་རོགས་འདེམས་པའི་སྐོར། དེ་ནས་རོགས་དྲན་པའི་སྐོར། ད་ག་ནང་བཞིན་དུ་ད་གཞས་མང་བའི་སྐོར། དེ་ནས་རོགས་བྲལ་བའི་སྐོར། འོ་དེ་འདྲའི་གི་ཁོ་དབྱེ་བ་འདྲ་བོ་དགར་སྟངས་མང་པོ་ཞིག་རེད། དེའི་གོ་རིམ་དེ་ཚོ་གི་ནང་ལོགས་ཀྱི་བརྗོད་བྱ་ཚང་མ་མ་འདྲ་བ་མ་འདྲ་བ་ཆགས་ཀྱི་ཡོད་རེད། ད་དཔེར་ན་རྩེད་འགོ་སྒྲིག་པའི་སྐོར་ལྟ་བུ་ཅིག་ལ་ཆ་མཚོན་པ་ཡིན་ན། དཔེར་ན་དཔེ་མཚོན་ཅིག་ཞུ་བ་ཡིན་ན། ང་ཚོས་ད་དམངས་ཁྲོད་ཀྱི་ཁོ་ལ་གཞས་ཀྱི་ནང་ནས་ངས་ཚན་པ་ཅིག་ངས་གདངས་ཤེས་གི་མ་རེད། ཡིན་ན་ཚིག་ཅིག་སྐྱོར་བ་ཡིན་ན། འདི་འདྲའི་འདྲ་བོ་ལབ་སྲོལ་ཡོད་རེད། འདིའི་ཆུ་མགོ་ཆུང་ཆུང་ཞིག་ལ་ཉ་གསེར་ལོ་ཚེ་འཁོར་མིན་ན། འདིའི་ཆུ་མགོ་རྙོག་གི་མ་འཇུག་ཟེར། འདིའི་བྲག་དམར་ཆུང་ཆུང་ཞིག་ལ་བྱ་རྒོད་ལོ་ཚེ་འཁོར་ཨེ་ཡིན། བྱ་རྒོད་ལོ་ཚེ་འཁོར་མིན་ན་ངའི་བྲག་དམར་ཤར་པས་མ་གཏོང་ལ། ད་དེ་དཔེ་རེད། དེ་གི་དོན་དེ་ག་རེ་ལབ་དགོས་རེད་ལབ་ན། ང་བུ་མོ་ཆུང་ཆུང་ཞིག་ལ་སྟག་ཤར་ལོ་ཚེ་འཁོར་ཨེ་ཡིན། སྟག་ཤར་ལོ་ཚེ་འཁོར་མིན་ན་སྨན་བུ་མོ་ཉེ་ཁ་མ་ཡིན་ལབ་ཡ་ཅིག་དེ་འདྲའི་གི་ཁོ་ནི་གོ་རིམ་གི་སྒོ་ནས་ད་བརྗོད་བྱ་མ་འདྲ་བ་མ་འདྲ་བ་ཡོད་བསྡད་པ་དེ་འདྲའི་ཅིག་རེད། ཁོ་གོ་རིམ་སྒྲིག་སྟངས་གི་རིམ་པ་དེ་ཚོའི་ནང་ལོགས་ད་ནང་གསེས་རེ་རེ། ད་ལྟ་ངའི་གི་ནི་རྩོམ་ཅིག་བྲིས་ཁ་ཅིག་ཡོད་རེད། དེའི་ནང་ལོགས་རིམ་པ་དེ་ཚོ་ཆ་ཚང་ཆ་ཚང་གི་འོག་ལ་དཔེ་མཚོན་ཆ་ཚང་རང་བྱས་ནས་ནི་དྲངས་ནས་བཞག་ཡོད་དེ་འདྲའི་ཅིག་ཡིན། ལགས་སོ་ལགས་སོ། ང་ཚོ་ཕ་ཡུལ་ཡིན་ན་ད་ལྟ་ཡང་རྒན་ལགས་ཀྱིས་མང་པོ་ཅིག་གསུངས་སོང་། དེའི་ནང་ལ་ཡང་ཅིག་རོགས་རྩོད་པའི་སྐོར་ཟེར་འདྲ་དེ་འདྲ་ཡང་ཡོད་རེད། ཁྱོད་ད་ལྟ་དཔྱད་རྩོམ་དེའི་ནང་ལ་དེ་འདྲའི་སྐོར་ལ་གི་གོ་རྒྱུ་བྱུང་ཡོད་ཡིན་ན། ད་དེ་ངས་ད་ལྟ་ངའི་རྩོམ་ཡིག་དེའི་ནང་དབྱེ་བ་དེ་འདྲའི་འདྲ་བོ་གི་དགར་མེད། ད་ངས་དབྱེ་བ་དགར་སྟངས་དེ་ཡང་དེ་ང་རང་རང་གི་ཅིག་བློ་བཟོ་འདྲ་བོ་བྱས་ནས་དེ་འདྲའི་བྱེད་ཆོག་ཆོག་མ་རེད། ད་དེ་རྒྱུན་རིང་པོ་བོད་ཀྱི་དམངས་གླུ་ལ་ཞིབ་འཇུག་བྱེད་མཁན་ད་ལྟ་ང་ཚོ་ད་བོད་ན་ད་ལྟ་སྐུ་འཚོ་ཞིང་བཞུགས་པ་རྒན་ཨ་ནི་འབར་སྟོད་པདྨ་དབང་རྒྱལ་ལགས་ཁོང་གི་ཨ་ནི་དེའི་གོང་ལ་བོད་ཀྱི་དམངས་ཁྲོད་རྩོམ་རིག་སྤྱི་བཤད་བློ་གསལ་མགྲིན་པའི་སྐྱ་རེངས་ལབ་པའི་དེབ་ཅིག་ཨ་ནི་ད་ཁོང་དང་ཨ་ནི་སྤྱི་རྫ་གཡང་མོ་སྐྱིད་ལབ་ཡ་ཁོང་རྣམ་པ་གཉིས་ཀྱིས་ཨ་ནི་ལྗགས་རྩོམ་གནང་རྒྱུ་གི་དམངས་གླུའི་སྐོར་གྱི་ད་དམངས་ཁྲོད་ཞིབ་འཇུག་ཅིག་བྱས་ནས་དེ་འདྲ་ཅིག་ཡོད་རེད། དེའི་གི་ནང་དོན་གྱི་ད་ས་བཅད་ཀྱི་བཀྲམ་སྟངས་ཟེར་ན་འདྲ་བརྗོད་བྱ་དགར་སྟངས་དེ་གཞིར་བཞག་བྱས་ནས་ངས་དགར་བའི་ཁུལ་ཡིན། ལགས་སོ་ལགས་སོ། ལགས་ལགས་སོ། སྤྱིར་བཏང་གི་ད་ལ་གཞས་ཟེར་དུས་ད་དམངས་ཁྲོད་ཀྱི་རིག་གནས་བྱེ་བྲག་པ་འདྲ་བོ་ཅིག་ཆགས་ཀྱི་ཡོད་ས་རེད། དེ་ཅི་དུས་ད་རིག་གནས་བྱེ་བྲག་པ་ཅིག་ཡིན་པ་ཡིན་ན་ཁོ་ཡར་ཁུངས་འདྲ་བོ་གཏུགས་ནས་འགྲོ་ན་ཡང་ཅིག་སྒྱུ་རྩལ་གྱི་ཁྱབ་ཁོངས་ཅིག་ལ་ཁུངས་གཏུགས་འགྲོ་གི་འདུག་དེ་ཅི་དུས་ལ་གཞས་ཟེར་དུས་ཙམ་པ་ལ་ང་ཚོ་རྩོམ་རིག་སྒྱུ་རྩལ་གྱི་ཁོངས་ནས་ཡར་ཁུངས་འདྲ་བོ་དམིགས་བསལ་གྱི་གང་གཏུགས་ཀྱི་ཡོད་རེད། ད་དེ་ནི་ང་ཚོ་གོང་དུ་དེ་སུ་ཟུར་ཙམ་འགྲོ་བ་དང་འགྲོ་ཟིན་པ་དེ་རེད། ཁོ་ལ་གཞས་ལབ་ཡ་དེ་ད་བོད་ཀྱི་དམངས་ཁྲོད་རྩོམ་རིག་གི་ཁྱབ་ཁོངས་ཡིན་པ་གང་ཞིག་ལ་དམངས་ཁྲོད་རྩོམ་རིག་གི་ཁྱབ་ཁོངས་ནས་ཨ་ནི་དམངས་གླུའི་ཁོངས་སུ་བཞག་གི་འདུག་བ། ལགས་སོ། ད་དེ་འདྲ་རྒན་པདྨ་དབང་རྒྱལ་ལྟ་བུ་ཡིན་ན་ཁོང་གི་དེ་འདྲ་དམངས་ཁྲོད་རྩོམ་རིག་སྤྱི་བཤད་བློ་གསལ་མགྲིན་པའི་སྐྱ་རེངས་ཀྱི་ནང་ལོགས་ཡང་ས་བཅད་དུ་བྱས་ནས་བགར་ནས་བཞག་ཡོད་རེད། ད་ནང་བཞིན་དུ་ང་རང་ཚོ་བོད་དབུས་ཀྱི་ཕྱོགས་ཀྱི་ད་ལྟ་ང་ཚོ་འདི་མཛའ་གཞས་ལབ་ཡ་འདི་ཡང་ཨ་ནི་དམངས་གླུ་ཕྱོགས་བསྒྲིགས་ལབ་ཡ་དེ་འདྲའི་གི་ད་དེབ་མང་པོ་ཡོད་རེད། ང་ཚོ་བོད་ལྗོངས་ནས་པར་དུ་བསྐྲུན་བཞག་རྒྱུ་བོད་ཀྱི་ད་དམངས་གླུ་ཕྱོགས་བསྒྲིགས་བྱས་བཞག་པ་དེ་ཚོ་བྱུང་དུས་ཨ་ནི་མཛའ་གཞས་ལབ་ཡ་དེ་ཡང་ད་ལྟ་དམངས་གཞས་ལབ་ཡ་དེ་གི་ཁྱབ་ཁོངས་དེ་ཡོད་རེད། ས་བཅད་བགོ་སྟངས་གི་ད་ཁོ་ཁྱབ་ཁོངས་བསྡུ་ས་ཅིག་ཡོད་ར། ལགས་སོ། ཁྱབ་ཁོངས་ཡོང་ས་དེ་ག་བ་ནས་ཡོང་གི་ཡོད་རེད་ལབ་ན་དམངས་གླུའི་ཁྱབ་ཁོངས་ནས་ཡོང་། དམངས་གཞས་ཀྱི་ཁྱབ་ཁོངས་ནས་ཡོང་གི་ནི་དེ་འདྲ་ཞིག་རེད། ད་ལྟ་ང་ཚོ་དེ་མཛའ་གཞས་ལབ་ཡ་དེ་ད་ང་ཚོ་མདོ་སྨད་ཀྱི་ལ་གཞས་ལྟ་བུ་ཅིག་ཆ་མཚོན་པ་ཡིན་ན་ཨ་ནི་མདོ་སྨད་ཀྱི་ད་དམངས་གླུ་ལབ་ཁ་ར། ང་ཚོས། ལགས་སོ་ལགས་སོ། ད་མདོ་སྨད་ཀྱི་ཕྱོགས་ནས་ཡིན་ན་དམངས་གླུ་ལབ་ཁ་ར། དམངས་གླུ་ལབ་ཡ་དེའི་ནང་ལོགས་ནས་བྱེ་བྲག་ལྟ་བ་ནས་ཚུར་འཕྲོས་ཀྱི་ཡོང་གི་ཡོད་དེ་འདྲ་ཅིག་རེད་ཤག་ལགས་སོ་ལགས་སོ། ལ་གཞས་ཀྱི་སྤྱིར་བཏང་གི་དབྱངས་འགྲོས་འདྲ་བོ་མཚོན་པ་ཡིན་ན་ད་དབྱངས་རྟ་མ་འདྲ་བ་མང་པོ་ཞེ་དྲག་ཞིག་འདུག་བ། དེ་བྱེད་དུས་ཙམ་པ་ལ་ཡང་ཅིག་ལ་གཞས་དེ་སྐབས་ཐོག་སྐབས་ཐོག་གི་ཡང་བརྗོད་དོན་ལ་འཚམ་པའི་ཟེར་དགོས་རྒྱུ་རེད། ཡང་ཅིག་དབྱངས་འགྲོས་ཟེར་ན་མི་འདུག་ཁོ་གི་ཆུ་ལེན་སྐད་ཟེར། ད་ང་ཚོ་ཕ་ཡུལ་ན་ལེན་སྐད་ཟེར་དགོས་ར། གཞས་དེ་བཏང་ཡ་གི་དབྱངས་འདྲ་བོ་ཅིག་ཡོད་ར། དེ་ཡང་མ་འདྲ་བ་ཡོད་དགོས་ས་རེད་རེད། ཏག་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 རེད། ཁྱེད་ཀྱིས་ད་ལྟ་གོང་ནས་གསུངས་པ་ནང་བཞིན་རེད། ད་ང་ཚོ་ལུང་པ་སོ་སོ་དང་ས་ཆ་སོ་སོ་གི་སྐད་གཤིས་དང་སྐད་ལུགས་མ་འདྲ་ཡིན་པ་སོང་ཙང་། ཨ་ནི་ས་ཁུལ་རེ་བཞིན་ནས་དེ་ལ་ད་དམངས་ཁྲོད་ཀྱི་བརྡ་ཆད་ཁྱེད་རང་གིས་བེད་སྤྱོད་བཏང་བ་ནང་བཞིན་ལ་སྐད་ལབ་ཀྱི་ཡོད་རེད། དེ་ལ། དེ་ནས་ང་ཚོའི་ཞིབ་འཇུག་གི་ཁྱབ་ཁོངས་ནས་བཤད་ཡོང་བ་ཡིན་ན་དེ་ལ་ཨ་ནི་དེ་དབྱངས་རྟ་ལབ་དགོས་ར་ད། ལགས་སོ། དེ་བྱུང་དུས་སྤྱིར་བཏང་ད་ལ་གཞས་ཀྱི་དབྱངས་རྟ་དེ་ལ་མ་འདྲ་བ་དེ་སུ་མང་པོ་འདྲ་བོ་ཅིག་ཡོད་ས་རེད། ད་ང་རང་དེ་ངོས་ནས་ཅིག་གདེང་ཚོད་མཐོན་པོ་འདྲ་བོ་ཅིག་གིས་ཞུ་ཐུབ་ཀྱི་མི་འདུག་ཞུ་ཕོད་ཀྱི་ཡང་མི་འདུག་ག་རེ་བྱས་ན་གཅིག་ནས་ཁོ་ལ་གཞས་ཨ་ནི་ངག་གི་ར་གི་དེའི་གདངས་དེ་ཏག་ཏག་ཆ་རྐྱེན་ཚང་གི་མེད་སོང་ཙང་། ཨ་ནི་སྤྱིར་བཏང་གི་རྩ་བའི་ཆ་ནས་ང་རང་ཚོའི་བོད་ཨ་ནི་མདོ་དབུས་ཁམས་གསུམ་གི་ཨ་ནི་ སྐད་ཀྱི་ཨ་ནི་གཤིས་ཀ་ཨ་ནི་གྲུབ་སྟངས། སྐད་ཀྱི་སྐད་ལུགས་མ་འདྲ་བ་ཡིན་པ་སོང་ཙང་དེ་ལ་བབ་པའི་ཡང་དབྱངས་རྟ་མ་འདྲ་བ་མ་འདྲ་བ་བྱུང་གི་ཡོད་རེད། དེ་ནས་ས་ཁུལ་ཕྱོགས་གཅིག་ཡིན་པ་ཡིན་ན་དཔེར་ན་མདོ་སྨད་ལྟ་བུ་ཡིན་ན་མདོ་སྨད་ཀྱི་ཕྱོགས་ཀྱི་ས་ཁུལ་ད་ལ་གཞས་དར་བའི་ས་ཁུལ་ཚང་མ་གི་ལ་གཞས་ཀྱི་ཨ་ནི་དབྱངས་འཐེན་སྟངས་དེ་གཅིག་པ་རེད་མི་འདུག་བ། དེ་ནས་གཞས་ཁོ་རང་གི་གཞས་ལ་གཞས་ཀྱི་ཚིག་ཁོ་རང་ལ་བབ་པའི་ཡང་དབྱངས་ཁ་ཤས་ལ་རིང་པོ་འཐེན་དགོས་ས། ཁ་ཤས་ལ་ཡང་ད་དཀྱུས་མ་འདྲ་བོ་བྱས་ནས་འཐེན་དགོས་ས། ཁ་ཤས་ལ་ཡང་དེ་སུ་ཨ་ནི་སྒྲ་དྲག་པོ་དགོས་ས། དེ་འདྲའི་གི་ཨ་ནི་དབྱངས་ཀྱི་འདེགས་འཇོག་གི་ཨ་ནི་ཁྱད་པར་དེ་ཏན་ཏན་ཡོད་རེད་བསམ་གྱི་འདུག་ད་ལྟ་ང་ཚོས་འདུག་སེ་བཏང་མ་ཤེས་ན་ཕ་ཨ་ནི་ལ་གཞས་ལེན་གོ་ནི་ཞིག་གི་སྐད་ལ་ཉན་བསྡད་པ་ཡིན་ན་དབྱངས་རྟ་གི་འགྲོ་སྟངས་དེ་ལ་མ་འདྲ་བ་མ་འདྲ་བ་ག་འདྲའི་འདྲ་བོ་ཅིག་ཡོད་པ་དེ་ང་ཚོས་རོབ་ཙམ་ཅིག་ཧ་གོ་བསྡད་དེ་འདྲ་ཞིག་རེད། སྤྱིར་བཏང་གི་ད་ལྟ་གི་རྒན་ལགས་ཀྱི་སྒང་ནས་ངོ་སྤྲོད་བྱས་ཟིན་པ་དེ་རེད། བོད་ཆོལ་ཁ་གསུམ་གྱི་ཁྱབ་ཁོངས་ལ་ད་ཁོ་ཟླ་གཅིག་གི་སྒང་ནས་ཡིན་ན་ཡང་ཅིག་ལ་གཞས་ཟེར་མཁན་དང་མགུར་མོ་ཟེར་མཁན་དང་མཛའ་གཞས་ཟེར་མཁན་མང་པོ་ཅིག་འདུག་དེ་ཅི་དེ་ཁོ་ཚོ་ལ་ཡང་ཅིག་ས་ཁུལ་ལ་བབ་པའི་དམིགས་བསལ་གྱི་ཡང་ལ་གཞས་དེ་བརྗོད་བྱ་གི་སྒང་ནས་ཡིན་ན་བརྗོད་བྱ་ལ་དེ་ཚིག་བརྗོད་ཅིག་ཡོད་ར། དེའི་སྒང་གི་ཡང་ཅིག་ཁྱད་ཆོས་འདྲ་བོ་དེ་ནི་དམིགས་བསལ་འདྲ་བོ་གས་མཐོང་གི་ཡོད་ན་ཅིག་དེ་འདྲའི་ག་ཞིབ་འཇུག་བྱས་བྱུང་ན། རེད་རེད། ད་ང་རང་གི་ཅིག་ཞིབ་འཇུག་འདྲ་བོ་ཕྲན་ལ་ཕྲ་བོ་ད་ཞིབ་འཇུག་ཟེར་ན་དེ་སུ་སྐད་ཆ་ཆེ་འགྲོ་གི་མི་འགྲོ། གང་ལྟར་ཅིག་དེ་སུ་འཚོལ་ཞིབ་འདྲ་ཟིག་བྱས་པའི་ཁྱབ་ཁོངས་ནས་གནད་དོན་འདྲ་བོ་གཙོ་གསུམ་གི་སྒང་ལ་ཕལ་ཆེར་ཁྱད་པར་ཆགས་གི་མེད་འགྲོ་བསམ་གི་འདུག་ད་ང་ཚོ་ལ་གཞས་ལབ་ནས་བོད་ཆོལ་ཁ་གསུམ་ལ་སྤྱི་ཡོངས་ཀྱི་ཐ་སྙད་གཅིག་གྱུར་གྱི་སྒང་ནས་ད་འགྲོ་གི་ཡོད་མ་རེད། ཡུལ་ཁམས་སོ་སོ་ལ་ད་གིན་གོང་དུ་ང་ཚོ་ཕྱིན་ཟིན་པ་ནང་ལྟར་མཛའ་གཞས་ལབ་ཡ། ཨ་ནི་མགུར་མོ་ལབ་ཡ། ལ་གཞས་ལབ་ཡ་དེ་འདྲའི་ལབ་བསྡད་ཀྱི་ཡོད་ར། ཡིན་ནའང་ད་དེའི་བརྗོད་བྱ་གི་ནང་དོན་ལ་ཨ་ནི་འདུག་སེ་ཕར་བསམ་བློ་གཏོང་བ་ཡིན་ན་ཨ་ནི་འཚོ་བ་དང་ད་ག་ནང་བཞིན་དུ་ཁོར་ཡུག་དེ་ནས་དབྱངས་རྟ་དེ་སོགས་ཀྱི་སྒང་ནས་ཁྱད་པར་ཏན་ཏན་འགྲོ་གི་ཡོད་རེད་བསམ་གྱི་འདུག་དཔེར་ན་ང་ཚོས་དཔེ་མཚོན་ཆུང་ཆུང་ཅིག་ཞུ་ཡ་ཡིན་པ་ཡིན་ན། ད་ལྟ་ང་ཚོས་ཁམས་ཀྱི་ཕྱོགས་ལ་ཡིན་ན་སོ་སོའི་སྙིང་ཉེ་བ་ད་བུ་གཅིག་དང་བུ་མོ་གཅིག་གི་དེ་འདྲའི་སྙིང་ཉེ་བ་ཡོད་ན་དེ་ལ་ག་རེ་ལབ་གི་འདུག་ང་ཚོས་དགའ་དགའ་ལབ་གི་འདུག་བ། དགའ་དགའ་ལབ་ཡ་ཅིག་འདུག་བ། དགའ་དགའ་ལབ་ཡ་དེ་ཁམས་ཀྱི་ལུང་པ་ལ་བེད་སྤྱོད་མང་པོ་གཏོང་གི་འདུག་བ། དེ་སོ་སོའི་སྙིང་ནས་བརྩེ་བའི་བུ་ཡིན་ན་བུ་མོ་ཡིན་ན་དེ་ལ་ཕ་ནི་ག་རེ་རེད། མིང་ཚབ་བྱས་ནས་ད་འབོད་པའི་ཚེ་ན་ནི་དགའ་དགའ་ལབ་གི་འདུག་བ། མིང་དེ་དངོས་སུ་མ་སྨོས་ཡིན་ན། དེ་ནས་བོད་ཀྱི་ཕྱོགས་ལ་ཡིན་ན་ནི་ནོར་བུ་ལབ་ཡ་དེ་དཔེ་མང་པོ་བེད་སྤྱོད་གཏོང་གི་རེད། ངའི་སྙིང་གི་ནོར་བུ། ཨོ། དེ་ག་རེ་རེད། སོ་སོ་གི་སྙིང་ཉེ་ས་གི་མི་དེ་ལ་ནི་འབོད་སྟངས་ཅིག་རེད། ད་ག་ནང་བཞིན་དུ་ད་མདོ་སྨད་ཀྱི་ཕྱོགས་ལ་ཡིན་པ་ཡིན་ན་རོགས་ལོ་ལབ་གི་རེད། རོགས་ལོ། དེ་ནས་དེ་འདྲའི་གི་ནི་ཐ་སྙད་མང་པོ་བེད་སྤྱོད་བཏང་སྟངས་ཡོད་རེད། བྱས་ཙང་དེ་འདྲའི་ལྟ་བ་ཡིན་ན་ནི་བརྗོད་བྱ་སྟོན་སྟངས་དང་ནི་ནང་གི་ཚིག་སྦྱོར་དང་དེ་ཚོ་ལ་ཁྱད་པར་ཞེ་དྲག་ནི་ཆེན་པོ་འགྲོ་གི་ཡོད་རེད་བསམ་གི་འདུག་ལགས་སོ་ལགས་སོ། ད་ངས་སྤྱིར་བཏང་གི་ཤེས་ཚད་འདྲ་བོ་བྱས་ན་སོ་ཁོ་ཅི་རེད། ལ་གཞས་དེ་སྤྱིར་བཏང་གི་ད་ཁོ་ཡིག་ཐོག་ཕབ་ཞོག་ཅིག་དེ་འདྲ་མང་པོ་ད་ཡོད་ཀྱི་རེད་ན། དེབ་ཀྱི་ངོས་ནས་བལྟས་པ་ཡིན་ན་ཡང་ཅིག་ཁོ་ཚིག་གི་དག་ཆ་དེ་ཚོ་ཚང་མ་ད་ཡི་གེ་རང་ཡིན་པ་གང་ཞིག་ལ་ཡང་དངོས་སུ་བཏང་དུས་ཙམ་པ་ལ་མང་ཆེ་བ་ཡང་ཅིག་སོ་སོ་ཡུལ་ལུང་བྱེ་བྲག་གི་ཨ་ནི་ཡུལ་སྐད་དང་གཙོར་བཟུང་འདྲ་བོ་བྱས་ནས་སོ་ཁོ་ཅི་རེད་ཏོས་ལེན་གི་ཡོད་གི་སྣང་ཚུལ་འདྲ་བོ་ཅིག་མཐོང་སོང་། དེ་ཡང་དམིགས་བསལ་གྱི་དགོས་པ་འདྲ་བོ་གི་ག་རེ་ཡོད་ན། རེད་རེད། ད་དེ་དགེ་མཚན་ཆེན་པོ་ཞེ་དྲག་ཡོད་རེད་གསུང་གི་ཡོད་རེད། ད་དེ་དེང་སང་གི་ད་དམངས་ཁྲོད་ག་རེ་ལབ་དགོས། རྩོམ་རིག་དང་དམངས་གླུ་གི་ཕྱོགས་ལ་ཞིབ་འཇུག་བྱེད་མཁན་མང་པོ་གིས་དེ་འདྲ་གསུང་གི་ཡོད་རེད། ང་རང་ཚོ་དངོས་སུ་ཕར་བལྟས་བསྡད་པ་ཡིན་ནའང་ཅིག་ཉམས་མྱོང་རང་གི་སྒང་ནས་གྲུབ་བསྡད་པ་དེ་འདྲ་ཅིག་རེད་བསམ་གི་འདུག་ད་དཔེར་ན་ལ་གཞས་གི་འདི་ཚོ་ལ་དེ་ཚོ་ཉན་མྱོང་མཁན་དང་རྒྱུས་མངའ་ཡོད་མཁན་ཅིག་གིས་བལྟས་པ་ཡིན་ན་དེ་ལ་ཏན་ཏན་ཨ་ནི་འབྲེལ་བ་ཆེན་པོ་ཅིག་ཨ་ནི་ལྟ་ས་ཆེན་པོ་ཅིག་ཡོད་རེད་བསམ་གི་འདུག་རྒྱུ་མཚན་གང་ཡིན་ཞུ་བ་ཡིན་ན། ཁོ་དམངས་ཁྲོད་ཀྱི་ངག་ཐོག་གི་ཨ་ནི་ད་ལྟ་གི་སྒྱུ་རྩལ་གྱི་རིག་གནས་ཅིག་ཡིན་པ་སོང་ཙང་། དེ་ལ་དམངས་ཁྲོད་རང་གི་ཡུལ་སྐད་གཙོར་བཟུང་བྱས་ཡིན་ན་ཁོ་ཁོ་རང་ཨ་ནི་ཐུན་མོང་མ་ཡིན་པའི་ཁྱད་ཆོས་ཅིག་དང་བྲོ་བ་དམིགས་བསལ་བ་ཅིག་ཡོད་རེད། དེའི་སྒང་ལ་ད་ཡུལ་སྐད་གཙོར་འདོན་མ་བྱས་བྱས་ནས་དེང་སང་ཡིག་སྐད་ཀྱི་སྒང་བསྒྱུར་བཞག་དེ་འདྲའི་མང་པོ་བྱུང་གི་ཡོད་རེད། དེ་ཚོ་ག་རེ་རེད་ལབ་ན། ཁོ་བླངས་འོང་དུས་སྐབས་དེ་ལ་ཡུལ་སྐད་གཙོར་འདོན་གྱིས་བླངས་པ་ཡིན་ན་དེའི་གླུ་གི་ཉམས་དང་བྲོ་བ་དེ་ཏག་ཏག་ཅིག་ཐོན་ཐུབ་ཀྱི་ཡོད་མ་རེད། ང་ཚོ་དཔེ་མཚོན་ཆུང་ཆུང་ཅིག་གི་ལམ་ནས་ཞུ་བ་ཡིན་ན། ཕལ་ཆེར་ད་ལོ་དེ་ག་དུས་ཡིན་དྲན་གི་མི་འདུག་ད་ལྟ་ང་ཚོ་ནགས་ཚང་ཞི་ལུའི་སྐྱིད་སྡུག་ཡོད་ཨ། འོ་དེ་ད་ལྟ་ད་ང་ཚོ་ཕལ་ཆེར་བཙན་བྱོལ་ནང་ནས་ཡིན་དྲན་གི་ཡོད། ད་ངས་ཕལ་ཆེར་ནོར་མེད་ཡ་ཡིན་ན། དེ་ནི་རྩ་བའི་མ་རྩོམ་དེ་ཁ་སྐད་ཀྱི་སྒང་ལ་ཡོད་རེད། ཁ་སྐད་གཙོ་འདོན་གྱིས་ནི་ཁོ་རང་གི་ཕ་ཡུལ་གྱི་སྐད་རང་གྱིས་ནི་བྲིས་བཞག་ཡོད་རེད། བྱས་ཙང་ཕྱིས་སུ་དེ་ཡིག་སྐད་ཀྱི་སྒང་ལ་བསྒྱུར་ནས་ནི་དེབ་ཅིག་བཏོན་རེད། བྱས་ཙང་དེ་གཉིས་ཆ་ད་ནགས་ཚང་ཞི་ལུའི་སྐྱིད་སྡུག་ལབ་ཡ་དེ་ཀློག་མྱོང་མཁན་ཅིག་དང་ཁོ་དང་ཨ་ནི་ག་རེ། ད་ས་ཕྱོགས་གཅིག་པ་ཟེར་ན་མི་འདུག་གང་ལྟར་དེ་འདྲའི་གི་མི་གཅིག་གིས་ཨ་ནི་ལྟ་འོང་བ་ཡིན་ན་དེ་ལ་ཁྱད་པར་ཞེ་པོ་ཡོད་རེད། ནགས་ཚང་ཞི་ལུའི་སྐྱིད་སྡུག་ཡིག་སྐད་སྒང་ལ་ཡོད་རྒྱུ་དང་ཁ་སྐད་སྒང་ལ་ཡོད་རྒྱུ་གཉིས་ཀ་རྦད་དེ་ཨ་ནི་བྲོ་བ་ཁོ་རང་ལོགས་པ་རེད། ཁོ་ཀློག་འོང་བ་ཡིན་ན་དེའི་ནང་གི་རིན་ཐང་འདྲ་བོ་དེ་ལེན་སྟངས་ལ། འོ་བྱས་ཙང་དེ་འདྲའི་གི་སྒང་ནས་ཁྱད་པར་ཏན་ཏན་ཤུགས་ཆེན་པོ་ཡོད་རེད་བསམ་གི་འདུག་ཁོ་དམངས་ཁྲོད་རང་ནས་བྱུང་རྒྱུ་གི་ངག་ཐོག་གི་ག་རེ་སྒྱུ་རྩལ་རིག་གནས་ཅིག་ཡིན་དུས་ཁོ་རང་ལ་ཡང་དེའི་ཁྱད་ཆོས་ལྡན་པའི་སྐད་ལུགས་ཀྱི་སྒང་འགྲོ་དགོས་པ་དེ་ཧ་ཅང་གི་གནད་འགག་ཆེན་པོ་རེད། ལགས་སོ་ལགས་སོ། ད་སྤྱིར་བཏང་ལ་གཞས་ཟེར་དུས་ཙམ་པ་ལ་ད་ལོ་ངོ་སྟོང་ཕྲག་མང་པོའི་རིང་ལ་ད་ཅི་ཟེར་དགོས་ཀྱི་རེད། ངག་རྒྱུན་གྱི་ད་གཅིག་གཅིག་ལ་བརྒྱུད་སྤེལ་འདྲ་བོ་བྱས་མྱོང་ནོ་དེ་འདྲའི་སྣང་ཚུལ་ཞིག་ཆགས་འདུག་དེ་ཅི་དེ་ཡང་མཚམས་ལ་རེ་ང་ཚོ་མགུར་གླུ་ཟེར་ཡ་འདྲ་དེ་འདྲའི་ཡང་མང་པོ་ཡོང་གི་འདུག་དེ་ཅི་དེ་མགུར་གླུ་དང་ལ་གཞས་གཉིས་བར་ལོགས་ལ་ཡང་འདྲ་བའི་ཆ་ཟེར་ན་མི་འདུག་དེ་འདྲའི་ཡོད་པ་ཅིག་མཐོང་གི་ཡོད་ན། རེད་རེད། ད་དེ་ངས་དམིགས་བསལ་གི་གི་ལྟ་རྒྱུ་མ་བྱུང་། ད་སྤྱིར་བཏང་མགུར་གླུ་ལབ་ཡ་དེ་ང་རང་ཚོ་ད་སྔ་མ་སྔ་མ་ནས་ཡོད་བསྡད་པ་དེ་འདྲ་ཅིག་རེད་འདུག་བ། ད་དཔེར་ན་བཙན་པོ་ཨ་ནི་རིམ་བྱོན་གི་དུས་ཚོད་ནས་བྱས་ནས་ད་མགུར་གླུ་ལབ་ཡ་དེ་མང་པོ་འདུག་བ། མགུར་བླངས་བཞག་པ། ཨ་ནི་བཙན་པོ་གི་བློན་པོ་ལ་བཏང་བཞག་པ། བློན་པོ་གི་བཙན་པོ་ལ་ཡར་མགུར་བཏང་བཞག་པ། དེ་ནས་མར་རིམ་པ་བྱས་ནས་ཡོང་བ་ཡིན་ན་ཨ་ནི་བོད་གི་བླ་མ་སྐྱེས་བུ་དམ་པ་དེ་ཚོ་གི་མགུར་དཔེ་མང་པོ་ཡོད་རེད། ད་བླ་མ་སྐྱེས་བུ་དམ་པ་དེ་ཚོ་གི་མགུར་གི་ཅིག་བརྗོད་བྱ་ལ་ཕར་འདུག་སེ་བལྟས་ཡོང་བ་ཡིན་ན་དེ་མང་ཆེ་བ་ཞིག་ཨ་ནི་དམ་པའི་ཆོས་དང་། ཨ་ནི་ད་ཚེ་འདི་གི་ཨ་ནི་ཅིག་ག་རེ་རེད། འཇིག་རྟེན་འདི་ལ་སྙིང་པོ་མེད་པ་དང་། ཨ་ནི་ད་དམ་པའི་ཆོས་གི་རང་བཞིན་དང་ཆེ་བ། ད་དེ་འདྲའི་རྐྱང་རྐྱང་བརྗོད་བྱ་ལ་བྱས་བཞག་ཡོད་པ་དེ་འདྲའི་ཅིག་རེད། དེ་བྱུང་དུས་ད་ཁོ་གཉིས་ཀྱི་བར་ལ་འབྲེལ་བ་ཏན་ཏན་གྱི་འདི་འདྲའི་འདྲ་བོ་ཅིག་དབྱེ་མཚམས་འདྲ་བོ་འདི་འདྲའི་ཅིག་རེད་ཟེར་ང་ཅིག་ཁ་གསལ་བོ་འདི་འདྲའི་ཅིག་སྐད་ཆ་གཏོང་བཞིན་མི་འདུག་ལགས་སོ་ལགས་སོ། སྤྱིར་བཏང་གི་ད་ལ་གཞས་འགྲན་བསྡུར་འདྲ་བོ་དེ་འདྲ་འདྲ་བོ་ང་མང་པོ་ལྟ་རྒྱུ་བྱུང་ར། དེ་ཅི་དེ་ཁ་ཤས་ད་དཔེ་དེ་ཆུ་ཚོད་མང་པོ་གི་སྒང་ལ་ད་བརྗོད་བྱ་བྱེ་བྲག་པ་གཅིག་གི་སྒང་ལ་ཡིན་པ་ཡིན་ན་ད་ཕར་ར་ཚུར་ར་ལངས། ངས་ཁྱོད་ལ་དྲི་བ་དྲི་གི་ཡོད་ན་ཁྱོད་ང་ལ་ལན་འདེབས་དགོས་ཚུལ་དེ་ཟེར་དགོས་རྒྱུ་ར། དེ་འདྲའི་རྒྱུན་རིང་པོ་ཞིག་བཏང་ཐུབ་དགོས། ད་སྤྱིར་བཏང་གི་ད་ལ་གཞས་ཟེར་ཡ་དེ་ང་ཚོ་སློབ་གྲྭ་སོང་ནས་དམིགས་བསལ་གི་ཡང་ཅིག་སྒྲིག་འཛུགས་རང་བཞིན་གི་ཐོག་ནས་སྦྱང་ཐུབ་ཡ་དེ་འདྲ་ཅིག་རེད་མི་འདུག་དེ་ཅི་དེ་ད་བོད་ནང་གི་མི་དེ་ཚོ་གི་ལ་གཞས་དེ་ནི་དེ་འདྲའི་མང་པོ་ཅིག་སྦྱང་ཐུབ་ཡ་ཟེར་དགོས་རྒྱུ་ར། ངག་སྐྱོར་བཏང་ཐུབ་ཡ་དེ་ཡང་ཅིག་དམིགས་བསལ་ཁྱད་ཆོས་ཟེར་ན་མི་འདུག་ཁྱོད་གི་དེའི་སྐོར་ལ་དགོངས་ཚུལ་འདྲ་གི་ཡོད་ན། ད་བོད་ལ་ཡིན་ན་ད་སྔོན་མ་ནས་ཁོ་མི་ཐོག་ནས་མི་ཐོག་མི་རབས་ནས་མི་རབས་བར་ངག་གི་ངག་རྒྱུན་གི་རིག་གནས་དེ་དཔེ་ཉར་ཚགས་ཡག་པོ་བྱས་པ་སོང་ཙང་། ད་ག་ནང་བཞིན་དུ་མི་རབས་རྒན་པ་རྣམས་ཀྱི་ངག་ནས་མི་རབས་གཞོན་པ་རྣམས་ལ་རྩིས་སྤྲོད་ཡག་པོ་བཏང་ཡོད་པ་དང་། མི་རབས་གཞོན་པ་རྣམས་ཀྱིས་དེ་ལ་ཨ་ནི་ག་རེ་དང་འདུན་དང་། དེ་ལ་ག་རེ་གུས་བརྩི་དང་རིན་ཐང་ཆེན་པོ་ཟེར་བརྩིས་ཀྱིས་ཨ་ནི་རྒྱུན་འཛིན་བྱེད་ཡོང་བའི་ཉེར་ལེན་ལ་ཏན་ཏན་བརྟེན་ཡོད་རེད་བསམ་གི་འདུག་ད་མི་ཐོག་རྒན་པ་མང་པོ་ཅིག་དེ་འདྲའི་ད་ལ་གཞས་ཤེས་མཁན་དང་དེ་ལ་རྒྱུས་མངའ་ཡོད་མཁན་མང་པོ་ཅིག་གིས་མི་རབས་གཞོན་པ་དེ་ཚོ་ལ་རྩིས་སྤྲད། ཨ་ནི་ཁོ་ཚོ་གི་རྒྱུན་འཛིན་ཡག་པོ་བྱས་ཙང་རེད་བསམ་གི་འདུག་ད་དཔེར་ན་ང་ཚོ་བཙན་བྱོལ་སྤྱི་ཚོགས་ལྟ་བུ་ཅིག་ལ་ཆ་མཚོན་ན་དེ་འདྲའི་གི་ཁོར་ཡུག་དེ་ད་མེད་རེད། དེ་འདྲའི་གི་ཅང་ལ་གཞས་བཏང་བསྡད་ས་མ་རེད། མི་རྒན་པ་གི་ནང་ལོགས་དེ་འདྲའི་གི་སྐོར་ཤེས་མཁན་འདྲ་ཉུང་ཉུང་རེད། སྤྱིར་བཏང་ཁོར་ཡུག་གི་ཆ་ནས་ར་དེ་མེད་རེད། ད་བོད་ནང་ལྟ་བུ་ཡིན་ན་ནི་ཁོ་རང་བོད་སྲིད་པ་ས་ཆགས་པ་ནས་བཟུང་སྟེ་རིག་གནས་གི་ཕ་ཁྱིམ་འདྲ་བོ་དེ་ང་རང་ཚོ་བོད་ནང་ཡིན་པ་སོང་ཙང་། བོད་ནང་ན་རིག་གནས་གང་དང་གང་ཡིན་ན་དེ་གི་ཅིག་ཨ་མ་འདྲ་བོ་རྨང་གཞི་མ་རྩ་འདྲ་བོ་ཉར་བསྡད་ཡོད་སོང་ཙང་། ཅིག་བརྒྱུད་སྤེལ་ཅིག་བྱེད་དགོས་ན། དར་སྤེལ་ཅིག་གཏོང་དགོས་ན། ཅིག་བཏང་ཆོག་ཆོག་འདྲ་བོ་དང་། ཨ་ནི་མི་སྣ་དང་ཁོར་ཡུག་དང་ཆི་ཟིག་གི་ཆ་ནས་ན་ཅིག་འཛོམས་བསྡད་ཡོད་འདྲ་བོ་ཅིག་རེད། ད་ང་ཚོ་འདི་ཕྱི་ལོགས་ལ་དེ་ཕྱོགས་ལ་ད་ཏན་ཏན་དཀའ་ངལ་ཡོད་རེད། ད་དེ་ལས་སླ་བོ་ཅིག་མེད་རེད། ལགས་སོ་ལགས་སོ། སྤྱིར་བཏང་གི་ལ་གཞས་ཟེར་ཡ་དེ་ད་སོ་སོ་ངག་རིག་སྒྱུ་རྩལ་གྱི་ཁྲོད་ནས་ཡང་ཅིག་མ་འདྲ་བ་ཅིག་ཆགས་འོང་བསམ་པ་ལ། ད་ཁྱོད་རང་གི་དགོངས་ཚུལ་ལ་ཡིན་པ་ཡིན་ན་ཅིག་གཞོན་སྐྱེས་དེ་ཚོ་གི་ལ་གཞས་དེ་ལ་ཡང་ཅིག་དོ་སྣང་ཟེར་ན་མི་འདུག་སྦྱང་བརྩོན་བྱེད་དགོས་ཡ་དེ་ཅིག་གལ་ཆེན་པོ་འདྲ་བོ་མཐོང་གི་ཡོད་ན། ད་ལ་གཞས་ལ་སྤྱིར་བཏང་ད་ང་ཚོ་ལ་གཞས་བཏང་ཅིག་དེ་འདྲའི་ལབ་ན། ད་ང་ཚོ་ད་ཕྱི་ལོགས་ལ་མཚོན་པ་ཡིན་ན་ཅིག་དུས་སུ་ཁོར་ཡུག་ད་དེ་འདྲའི་གི་ཆ་ནས་དེ་འདྲའི་ཡིན་གྱི་རེད། དང་འདོད་ཡོད་མེད་འདྲ་ཅི་རིགས་ཡིན་གྱི་རེད། ད་ཡིན་ན་དོ་སྣང་བྱེད་དགོས་ཡ་དང་དེ་ལ་ཉན་དགོས་ཡ་དེ། སོ་སོ་གི་བཏང་མ་ཤེས་ན་ཕར་ཕྱོགས་གི་བཏང་བཞག་རྒྱུ་དེ་ལ་ཉན་ནས་དེ་ལ་བསམ་བློ་གཏང་དགོས་དེ་ཧ་ཅང་གི་གལ་ཆེན་པོ་རེད་བསམ་གི་འདུག་ད་གིན་གོང་དུ་ཞུ་བ་ནང་ལྟར་འདི་ཅིག་ཚིག་གི་ངོ་གདོང་ལ་ཕོ་མོ་ཅིག་བརྩེ་དུང་ཅིག་བརྗོད་བསྡད་གི་ཡོད་པ་གང་ཞིག་ལ་དེའི་དོན་དག་ལ་གནད་འགག་མང་པོ་ཞེ་པོ་ཅིག་བསྟན་གི་ཡོད་རེད་བསམ་གི་འདུག་ད་ངས་དེ་ལ་དཔེ་མཚོན་ཁ་ཤས་ཅིག་ཞུ་བ་ཡིན་ན། དཔེར་ན་ང་རང་ཚོ་བོད་དབུས་ཀྱི་མཛའ་གཞས་ཀྱི་ནང་ལོགས་ཡིན་ན། འདི་འདྲའི་ཅིག་ཡོད་རེད་ནི། ཁྲ་འབྲུག་སྒྲོལ་མ་རང་བྱོན། ཁྱེད་རང་མངོན་སུམ་ཡིན་ན། འོ་ལུ་སེམས་ཀྱི་ན་ཚ། ཡེ་ཤེས་སྤྱན་གྱིས་གཟིགས་དང་ལབ་ཡོད་རེད། ད་དཔེར་ན་གཞས་ཚིག་ཐུང་ཐུང་དེ་འདྲའི་ཅིག་རེད། ད་དེ་མཛའ་གཞས་ཀྱི་གཞས་ཚིག་ཅིག་རེད། བྱས་ཙང་དེ་གི་ནང་ལོགས་ད་ལོ་རྒྱུས་ཀྱི་རྒྱབ་ལྗོངས་ཆེན་པོ་ཞིག་སྟོན་དགོས་རེད། དཔེར་ན་དེའི་ནང་ལོགས་ནས་ད་ཁྲ་འབྲུག་སྒྲོལ་མ་གསུང་བྱོན་ལབ་ཡ་ཅིག་འདུག་ཁྲ་འབྲུག་ལབ་ཡ་དེ་ད་ལྟ་ལྷ་ཁང་ད་གཙུག་ལག་ཁང་དེ་འདྲའི་ཅིག་གི་མིང་རེད། དེ་བོད་ཀྱི་ནི་རྒྱལ་པོ་སྲོང་བཙན་སྒམ་པོ་དུས་རབས་བདུན་པའི་ནང་ལོགས་ཁོང་གི་ཨ་ནི་ད་ར་ས་འཕྲུལ་སྣང་གཙུག་ལག་ཁང་བཞེངས་པའི་སྐབས་དེ་ལ་ཨ་ནི་མཐའ་འདུལ་དང་ཡང་འདུལ་གྱི་ཨ་ནི་གཙུག་ལག་ཁང་མང་པོ་བཞེངས་ཡོད་རེད། དེའི་ནང་ལོགས་ཀྱི་མཐའ་འདུལ་གྱི་གཙུག་ལག་ཁང་བཞེངས་པའི་ཁ་ཐུག་དེ་ལ་གཙུག་ལག་ཁང་བཞི་བཞེངས་རྒྱུ་གི་ནང་ནས་གཅིག་ཁྲ་འབྲུག་སྒྲོལ་མ་ལྷ་ཁང་ལབ་ཡ་དེ་ཆགས་ཀྱི་ཡོད་རེད། ད་འདི་ཆ་ལ་ནི་ལྷོ་ཁ་སྣེ་གདོང་རྫོང་གི་ཁོངས་གཏོགས་ལ་ཡོད་རེད། སྒྲོལ་མ་གསུང་བྱོན་ལབ་ཡ་དེ་ད་དེའི་ནང་ལོགས་ཀྱི་རྟེན་གྱི་གཙོ་བོ་གཅིག་ཆགས་ཀྱི་ཡོད་རེད། བྱས་ཙང་དེ་འདྲའི་གི་ལོ་རྒྱུས་ཀྱི་རྒྱབ་ལྗོངས་མང་པོ་ཅིག་དང་འབྲེལ་བསྡད་ཀྱི་ཡོད་རེད། ད་ག་ནང་བཞིན་དུ་ད་དུང་ཡང་བསྐྱར་དཔེ་མཚོན་ཅིག་ཞུ་བ་ཡིན་ན། ཨ་ནི། འོང་སྐོར་ཉིན་མོར་བུ་ངས་ཁྱེད་རང་འཁྲིས་སུ་བསྡད་པའི་མཛེས་མའི་ཁྲ་ཆུང་མིག་གིས་ཟུར་མིག་སྙིང་ལ་གཟིགས་བྱུང་ལབ་ཡ་དེ་འདྲའི་ཅིག་ཡོད་རེད། བོད་གི་ད་མཛའ་གཞས་ཀྱི་ནང་ལོགས་རེད། དེ་གི་ག་རེ་བསྟན་དགོས་རེད། འོང་སྐོར་ལབ་ཡ་དེ་ཡང་ནང་ལོགས་ནས་ལོ་རྒྱུས་ཀྱི་གནད་འགག་ཅིག་སྟོན་དགོས་རེད། ག་རེ་སྟོན་དགོས་ཡོད་རེད་ལབ་ན་དུས་ཆེན་དང་། ད་དཔེར་ན་ཞིང་པའི་ས་ཁུལ་དེ་ཚོ་ཡིན་ན་མང་ཆེ་བ་ཡོད་རེད། འོང་ལབ་ན་ཞིང་ཁ་གི་དོན་དག་རེད། སྐོར་ལབ་ན་ཞིང་ཁ་ལ་སྐོར་ར་བརྒྱབ་ནས་འགྲོ་བའི་དོན་དག་རེད། འོང་སྐོར་ལབ་འོང་དུས་ད་ང་ཚོས་མང་པོ་མཐོང་མྱོང་ཡོད་ཀྱི་རེད། ད་ལྟ་བརྙན་འཕྲིན་ད་དེ་འདྲའི་གི་ནང་ལོགས་ལ་སྒ་བ་ལ་ཞིང་པ་དེ་ཚོ་གི་པོ་ཏི་ཁུར། ལག་པ་ལ་མདའ་དར་ཁུར་ནས་ཞིང་ཁ་ལ་སྐོར་ར་བརྒྱབ་ནས་འགྲོ་སྲོལ་ཅིག་ཡོད་རེད། ད་ག་རེ་ལོ་དེ་གི་ཞིང་ཁ་གི་སྟོན་ཐོག་ད་དེ་ཚོ་དཔེ་ཡག་པོ་ཟིག་བྱུང་བ་གི་ད་ གསོལ་བ་སྨོན་ལམ་འདེབས་དེ་འདྲའི་གི་མཚོན་བྱེད་རེད། ད་ཡིན་ན་རིམ་པས་དུས་རབས་ཀྱི་འཕེལ་འགྱུར་གྱི་དབང་གིས་ད་དེང་སང་ཅིག་ཐུགས་སྤྲོ་བཏང་ཡ་དང་ལང་ཀ་བཏང་ཡ་དང་དེ་ནས་རྟ་རྒྱུག་ཡ་དང་ཨ་ནི་མདའ་འཕེན་ཡ་ལ་སོགས་པའི་རྩེད་རིགས་ཀྱི་རྣམ་པ་ཡང་ཁོ་དུས་རབས་དང་འཚམ་པའི་འགྱུར་བ་འགྲོ་བསྡད་དགོས། འོ་དེ་འདྲའི་གི་ད་ང་རང་ཚོ་བོད་མིའི་དམངས་སྲོལ་གྱི་རིག་གནས་མང་པོ་ཅིག་ལ་གཞས་ཀྱི་བརྗོད་བྱ་གི་ནང་ལོགས་འདྲེས་བསྡད་དགོས་རེད། དེ་ཅང་འོ་དེ་གནད་འགག་ཆེན་པོ་ཞེ་དྲག་རེད་བསམ་གྱི་འདུག་ད་ལ་གཞས་ཀྱི་མིང་གཞན་པ་ཅིག་ལ་ཡང་ཁ་ཤས་རི་གླུ་ཟེར་མཁན་དེ་འདྲ་ཡང་འདུག་དེ་ཅི་དེ་ཡིན་མི་མང་ཆེ་བ་ཟིག་བསམ་ཚུལ་ལ་ད་དེ་ཚོ་ཚང་མ་ཅིག་མཐོ་སྒང་ལ་གཞིས་ཆགས་ནོ་གི་དམིགས་བསལ་གི་ད་འབྲོག་པ་གི་ས་ཁུལ་ལ་དར་ཁྱབ་ཆེ་ཡ་ཡོད་པ་ཙམ་ལས་ཡང་ཅིག་དམའ་ས་ཟེར་གོ་རྒྱུ་ར་རོང་ས་གཞུང་ས་དེ་འདྲ་ཡིན་པ་ཡིན་པ་ན་དམིགས་བསལ་གི་ཡང་ཅིག་དོ་སྣང་མེད་ཡ་སོ་འདྲ་བོ་དེ་འདྲའི་བཤད་ཚུལ་ཅིག་ཡིན་འདུག་ཁྱོད་གི་ཡང་ཅིག་ད་ལྟ་ལ་གཞས་ཟེར་ཡ་དེ་སྤྱིར་བཏང་གི་ཁྱབ་ཚུལ་གི་སྒང་ནས་ཡང་ག་འདྲ་འདྲ་བོ་ཅིག་མཐོང་གི་ཡོད་ན་བོད་པ་སྤྱི་ཚོགས་ནང་ལ། སྤྱིར་བཏང་ལ་གཞས་ད་ཁྱབ་ཚུལ་གི་སྒང་ནས་བྱས་པ་ཡིན་ན་གླུ་གཞས་གཞན་དང་བསྡུར་བ་ཡིན་ན་དེ་ཚོ་ཁྱབ་ཚུལ་ཆུང་བ་མིན་འགྲོ་བསམ་གི་འདུག་ག་རེ་བྱས་ནས་ནི་ཁོ་གི་བརྗོད་བྱ་དེ་ཅིག་ས་གང་ཡིན་ནས་ཅིག་ལེན་ཆོག་པ་ཅིག་དང་བཏང་ཆོག་ཆོག་ཅིག་མ་ཡིན་དུས་ཁོ་རང་བཞིན་གི་ཅིག་དེ་ཚོ་ཁྱབ་རྒྱ་དེ་དེ་ཚོ་ཆུང་རུ་འགྲོ་གི་རེད་བསམ་གི་འདུག་ད་ཡིན་པ་ཡིན་ན་རྦད་དེ་ནི་འབྲོག་ཁའི་ས་ཆ་གཅིག་པོ་རེད། གཞན་དག་ལ་དར་གི་མ་རེད་ལབ་འོང་ན་ཡང་ཏན་ཏན་ཏག་ཏག་ཅིག་བསྡད་གི་མ་རེད་བསམ་གི་འདུག་ང་ཚོ་རོང་འབྲོག་གི་ས་ཁུལ་ཚང་མ་ལ་ད་གིན་ང་ཚོ་གོང་དུ་འགྲོ་བ་ནང་བཞིན་གྱི་མཛའ་གཞས་ལབ་ཡ་དེ་གཏོང་ཡ་ཡོད་རེད། ལྷག་པར་དུ་ང་ཚོ་མཚོ་སྔོན་པོའི་ཕྱོགས་གཡས་གཡོན་དུ་བ་ལ་ཡིན་ན་འབྲོག་པ་མིན་ན་ཞིང་པ་ཡིན་ན་དེ་འདྲའི་ས་ཁུལ་ལ་དཔེ་ལ་གཞས་ཀྱི་མཉམ་དུ་འཚོགས་ནས་ཨ་ནི་དབྱར་གྱི་དུས་ཚོད་དེ་འདྲའི་དཔེ་ནམ་ཟླ་ཡག་གི་དུས་ཚོད་དེ་ལ་མཉམ་དུ་འཛོམས་ཀྱི་དཔེ་དེ་ལ་ཁ་ཐུག་ཡ་འབྲོག་པ་ལས་ལྷག་དེ་འདྲའི་གི་དཔེ་དེ་ག་རེ་གྲ་རྒྱས་ཕུན་སུམ་ཚོགས་པ་ལེན་དགོས་ན་ཉི་མ་གང་ཙམ་བླངས་བཞག་ན་ཁྱོན་ནས་ཚར་ཡ་མེད་ཀྱི་དེ་འདྲའི་གི་དཔེ་མང་པོ་ཡོད་རེད། སོང་ཙང་ད་སྤྱིར་བཏང་གི་འབྲོག་པའི་ཆ་ནས་ལབ་དགོས་ཡ་དེ་ཐ་སྙད་ཀྱི་སྒང་ནས་ཡོང་གི་མེད་འགྲོ་བསམ་གི་འདུག་འབྲོག་པའི་ས་ཁུལ་ལ་དར་ཤུགས་ཆེ་ཡ་རེད་ལབ་ཡ་དེ། དཔེར་ན་ང་ཚོས་ལ་ཡིག་ལབ་གི་འདུག་ལགས་སོ། ལ་ཡིག་ལབ་འོང་དུས་དེ་ནི་ལ་གི་སྒང་ལ་ནི་བཏང་རྒྱུ་གི་གཞས། ད་ལ་ཡིག་ལ་གཞས་ལབ་གི་འདུག་ལ་ལབ་ན་ཡ་རི་གི་སྒང་ལ་ལབ་དགོས་ར། ལགས་སོ་ལགས་སོ། དེ་འདྲའི་གི་ཅིག་ཐ་སྙད་ཀྱི་སྒང་ནས་ཕལ་ཆེར་དེ་ནི་འབྲོག་པ་ལ་དེ་ཚོ་གུ་ཡངས་ཡོད་རེད། ག་རེ་བྱས་ནས་ལབ་ན་ལ་གཞས་བཏང་དགོས་པ་ཡིན་ན། ད་ལོ་ཆུང་ཆུང་ཨ་ནི་གཞོན་ནུ་ཕོ་མོ་དེ་ཚོ་ཡར་རི་མཐོ་ས་ལ་ཨ་ནི་སེམས་ཅན་འདི་དེ་ཚོ་དེད་ཀྱིན་འགྲོ་འོང་དུས་སྐབས་དུས་དེ་ལ་རྒན་རྒོན་འདི་ཚོ་མར་ནང་གི་ཤུལ། ནང་དངོས་གནས་ཡོད་ས་དེ་ལ་བསྡད་བསྡད་གི་ར། བྱས་ཙང་དེ་བྱུང་དུས་ད་རི་མཐོ་ས་ལ་ས་ཆ་སྟོང་བ་ཡིན་པ་སོང་ཙང་ཨ་ནི་ད་སོ་སོ་ལོ་ཆུང་ཆུང་ཨ་ནི་བུ་བུ་མོ་དེ་ཚོ་མ་གཏོགས་གཞན་ཅང་ཞེན་དགོས་ས་དང་འཚེར་དགོས་ས་འཛེམ་དགོས་ས་དེ་འདྲའི་གང་ཡང་མེད་པ་སོང་ཙང་ལ་གཞས་བཏང་ས་གི་ཁོར་ཡུག་དེ་གུ་ཡངས་པོ་དང་རྒྱ་ཆེ་ཡ། དེ་འདྲའི་གི་ཆ་རྐྱེན་འཛོམས་པ་ཡིན་པ་སོང་ཙང་ཕལ་ཆེར་དེ་འདྲའི་གི་ཆ་ནས་ར་སོང་གི་མེད་འགྲོ་བསམ་གི་འདུག་ལགས་སོ་ལགས་སོ། སྤྱིར་གི་ད་ང་རང་འདྲ་བོ་མཚོན་པ་ཡིན་ན་བོད་ནང་ནས་འཚར་ལོངས་བྱུང་བ་ཅིག་རེད། དེ་ཅི་སྟེ་ཆུང་དུས་སྐབས་སུ་ལ་ཡིག་ཟེར་ཡ་དེ་ཧ་ཅང་དར་སྲོལ་ཆེན་པོ་རེད། ད་ཡིན་ན་ཕྱིས་སུ་ད་རྒྱ་གར་ཡོང་དུས་ཙམ་པ་ལ་བོད་པ་སྤྱི་ཚོགས་ལ་རྒྱུས་ཞེ་དྲག་ད་ཡོད་མ་རེད་ན། ད་ལྟའི་ཆ་ལ་ད་དེ་སུ་ཅིག་ཉམས་རྒུད་ལ་འགྲོ་གི་མེད་འགྲོ་བསམ་བསམ་དེ་འདྲའི་སྣང་ཚུལ་འདྲ་བོ་ཅིག་མཐོང་གི་འདུག་ཁྱོད་རང་གི་ཚོད་དཔག་འདྲ་བོ་བྱས་ཡིན་ན་ཟེར་གི་རེད། ཡང་ན་ཁྱོད་རང་གི་ཞིབ་འཇུག་གི་གྲུབ་དོན་འདྲ་བོ་ཅིག་ལྟ་བ་ཡིན་ན། ད་ཁ་སང་དེ་རིང་བོད་ནང་ལོགས་ལ་ད་ལ་ཡིག་ཟེར་ཡ་དེ་ཡང་ཅིག་ཁྱབ་སྤེལ་གི་སྒང་ནས་ཁོ་ཅིག་ཡར་རྒྱས་འགྲོ་གི་ཡོད་པ་ཅིག་ལ་མཐོང་གི་ཡོད་ན། ཡང་ཅིག་ཉམས་ཆག་འགྲོ་བ་འདྲ་བོ་ཅིག་ལ་མཐོང་གི་ཡོད་ན། ད་ཁྱེད་རང་གི་གསུང་བ་ནང་ལྟར་རེད། ལ་གཞས་ལབ་ཡ་དེ་ལ་གཞས་གཅིག་པོ་མ་རེད། སྤྱིར་བཏང་གི་བོད་ཀྱི་དམངས་སྲོལ་གྱི་རིག་གནས་མང་པོ་ཅིག་ལ་ད་ཉམས་ཆག་ཟེར་དགོས་ར་དོ་ཕོག་འདྲ་བོ་གང་ལ་གང་འཚམ་འགྲོ་བསྡད་ཀྱི་ཡོད་རེད། ད་དེ་ཆེད་དུ་རྐང་བཙུགས་ནས་མི་གི་བཟོས་བཞག་རྒྱུ་ར་ཅང་མ་རེད། ཁོ་དུས་རབས་ཀྱི་འཕེལ་འགྱུར་གྱི་དབང་གིས་ཨ་ནི་ཁ་ཤས་ལ་དེ་འདྲའི་ཅིག་ཉམས་ཆག་འགྲོ་བསྡད་ཀྱི་ཡོད་པ་དེ་འདྲའི་ཡང་ཡོང་གི་ཡོད་རེད། དེ་བྱུང་དུས་ད་ང་རང་ཚོ་བོད་ནང་ལོགས་ཆ་མཚོན་པ་ན་ད་ད་ལྟའི་ཆ་ལ་ཅིག་ཤུགས་རྒྱབ་ཀྱི་འདུག་ན་ནིང་དོ་ཚིགས་ཀྱི་བར་དེ་ལ་ཅིག་ལ་གཞས་ཀྱི་འགྲན་བསྡུར་འདྲ་བོ་དེ་དེ་འདྲའི་མང་པོ་ཚོགས་ནས་ད་དམངས་སྲོལ་རིག་གནས་དེ་སྲུང་སྐྱོབ་བྱེད་དགོས་ཀྱི་འདུག་དེ་རྩ་ཆེན་པོ་ཅིག་རེད་ཤག་ཟེར། དེ་རིན་ཐང་ཡོད་པ་ཅིག་རེད་ཤག་དེ་ལ་དོན་སྙིང་ཞེ་པོ་འདུག་དེ་གཞས་རྐྱང་པ་ཅིག་གི་འདུ་ཤེས་མ་ཡིན་པ་ཅིག་དེ་གི་བོད་ཀྱི་དམངས་སྲོལ་རིག་གནས་ཀྱི་ཕྱོགས་དང་སྣ་མང་པོ་ཅིག་ཉར་ཚགས་བྱས་ཤག་དེ་བྱས་ཡོང་དུས་འདི་ངེས་པར་དུ་དགོས་ཀྱི་རེད་ལབ་ནས་ཁོ་ཚོ་གི་མཐོང་ཆེན་བྱས་ནས་ཕལ་ཆེར་དེ་འདྲའི་གི་རྒྱུ་རྐྱེན་ལ་བརྟེན་ནས་གོ་སྒྲིག་བྱས་ཡིན་གྱི་རེད་བསམ་གྱི་འདུག་དེ་བྱས་ཡོང་དུས་ད་ང་ཚོ་ཕྱི་ལོགས་ལ་ཡིན་ན། ད་དེ་ད་གིན་གོང་དུ་ཞུས་པ་ནང་དུ་དེ་ཚོ་ཁག་པོ་འདྲ་བོ་རེད་བསམ་གྱི་འདུག་དེ་བྱས་ཡོང་དུས་ང་ཚོ་འདི་ལ་དོ་སྣང་བྱེད་དགོས་པ་དང་སྲུང་སྐྱོབ་བྱེད་དགོས་པ་དེ་ཧ་ཅང་གི་གནད་འགག་ཆེན་པོ་རེད་བསམ་གྱི་འདུག་ད་ལྟ་གི་དམངས་ཁྲོད་ཀྱི་རིག་གནས་ཅིག་ཡིན་པ་ཙམ་དུ་མ་ཟད། ད་ད་གིན་གོང་ལ་ངས་དཔེ་མཚོན་ཅིག་ད་རུང་དཔེ་མཚོན་དྲངས་ཡ་མང་པོ་འདུག་དེ་ཡིན་ན་ང་ཚོ་ཡང་ཆུ་ཚོད་ཀྱི་ག་འདྲ་བྱེད་དགོས་ཧ་གོ་མི་འདུག་དེ་བྱས་ཡོང་དུས་ཁོ་རིག་གནས་སྣ་མང་ནང་ལོགས་ལ་ནི་རྒྱུན་འཛིན་བྱས་བསྡད་ཡོད་པ། གཞས་གཅིག་པོ་གི་ངོ་བོ་མ་ཡིན་པ་དེ་འདྲའི་ཅིག་ཆགས་བསྡད་ཀྱི་འདུག་བསམ་གྱི་འདུག་ལགས་སོ་ལགས་སོ། སྤྱིར་བཏང་གི་ད་ལ་གཞས་ཟེར་དེ་ད་གིན་ང་ཚོའི་སྒང་ནས་བྲིས་དུ་ཅིག་བྱས་ཟིན་པ་དེ་རེད། ད་སྤྱིར་བཏང་གི་ཁོ་ངག་རྒྱུན་གྱི་རིག་གནས་ཅིག་འདི་ཙམ་པ་ལ་ད་མི་ཐོག་མང་པོ་བརྒྱུད་ནས་མར་ཡོང་གི་ཡོད་རེད། ན་ད་ཁ་སང་དེ་རིང་བོད་ནང་ལོགས་ལ་ཡང་ལ་གཞས་དེ་དགུ་ཚིགས་གསར་མ་ཟེར་ནས་གསར་རྩོམ་འདྲ་བོ་གནང་ནས་ཟེར་གོ་རྒྱུ་ར། ཡང་ཅིག་ལ་གཞས་ཀྱི་བརྗོད་ཚིག་དེ་ཚོ་ཡང་དེ་ཅིག་མ་འདྲ་བ་ཟེར་ན་འདི་དེ་འདྲའི་ཡང་མང་པོ་དར་ཁྱབ་འདྲ་བོ་བྱུང་གི་ཡོད་ས་རེད། ཁྱོད་ལྟ་བ་ཡིན་ན་ཅིག་ད་ལྟ་དགུ་ཚིགས་གསར་མ་ཟེར་ཡ་དེའི་གི་ནི་ཅིག་སྔོན་མ་གི་སྲོལ་རྒྱུན་གི་ལ་གཞས་དེ་ཁྱབ་སྤེལ་འགྲོ་ཡ་ལ་ཡང་ཅིག་རམ་འདེགས་ཟེར་ན་འདི་ཡང་ཕྱོགས་གཞན་པ་ཞིག་ནས་ཁོ་ཉམས་ཆག་གཏོང་ཡ་དེ་འདྲ་འགྲོ་གི་མཐོང་གི་ཡོད་ན། ཁོ་ཤུགས་རྐྱེན་འདྲ་བོ་ག་རེ་ཅིག་ཐེབས་གི་ཡོད་ན། རེད་རེད། ད་ང་ཚོ་སྲོལ་རྒྱུན་གི་དམངས་ཁྲོད་ལ་ད་ལ་གཞས་དེ་དཔེ་ཕྱུག་པོ་ཡོད་རེད། ད་ལ་གཞས་དགུ་ཚིགས་གསར་མ་ལབ་ཡ་དེ་ཕལ་ཆེར་ད་ངས་དྲན་ཚོད་བྱས་ན་ཕལ་ཆེར་འགྲིག་མེད་ཡིན་ན། 1994་གི་ལོ་ཡིན་བསམ་སོང་། 94་གི་ལོ་ནུབ་མཚོ་མི་རིགས་སྒྲ་བརྙན་པར་སྐྲུན་ཁང་གི་ད་ལྟ་པར་དུ་བསྐྲུན་རྒྱུ་གི་ནི་ང་ཚོ་དེ་གླུ་བ་དཔའ་བོ་དང་ཨ་ནི་གླུ་མ་ཕྱུག་མོ་མཚོ་དེ་གཉིས་ཆ་གི་ཨ་ནི་གཞས་སྣང་བ་བཞིན་ངར་འོ་བརྒྱལ་རེད་ལབ་ཡ་གི་ད་དགུ་ཚིགས། དགུ་ཚིགས་གསར་མ་གི་ཐོག་མའི་ཚབ་མཚོན་ལྟ་བུ་དེ་ཕལ་ཆེར་དེ་ཡིན་བསམ་སོང་། ངས་ནོར་མེད་ཡིན་ན། རེད་རེད། དེ་འདྲའི་དར་གྱི་ཡོང་དུས་ད་དེ་ནས་མར་རིམ་པ་བྱས་ནས་ད་དགུ་ཚིགས་ཀྱི་ཕྱོགས་དེ་དུས་སུ་གང་ལ་གང་འཚམ་མང་པོ་དར་རེད། ད་ད་ལྟ་བར་དུ་ནི་ཅིག་ཁ་ཕྱོགས་མང་པོ་ཅིག་ལ་འགྱུར་བསྡད་རེད། ཡིན་པ་ཡིན་ན་དེ་གི་ཅིག་ཉམས་ཆག་ད་དེ་ཙམ་ཞིག་གཏོང་གི་ཨེ་ཡོད་ན་བསམ་གི་འདུག་ད་ཁ་ཤས་ཁ་ཤས་ལ་ཡོད་སྲིད་པ་རེད། དཔེར་ན་ང་ཚོས་ག་རེ་རེད་ལབ་ན། དཔེ་མཚོན་གཅིག་ཞུ་བ་ཡིན་ན་དེང་སང་གི་ང་ཚོ་ད་མཛའ་གཞས་ཀྱི་རིགས་ཡོད་ར། ང་ཚོ་དེ་ད་ལྟ་བཙན་བྱོལ་ནང་ལ་བཏང་བསྡད་གི་ཅིག་ཕོ་མོའི་བརྩེ་དུང་བརྗོད་བྱ་བྱེད་བཞིན་པའི་གཞས་ཀྱི་རིགས་མང་པོ་ཡོད་ར། དེ་ཚོ་དུས་སུ་ཁ་གསལ་བོ་དང་གོ་བདེ་བོ་ཡོད་ར། ཁོ་ལ་རྒྱབ་ལོགས་ཅིག་དཔེ་དང་དེ་འདྲའི་སྦྱར་གྱི་ཡིན་ནི་གོ་ཁག་པའི་རང་བཞིན་གཅིག་ར་ཡོད་མ་ར། དེ་འདྲའི་ལ་དཔེ་དགའ་བོ་བྱེད་དགོས་ར། སྤྱིར་བཏང་གི་མ་གཞི་ནས་ང་རང་ཚོའི་བོད་ཀྱི་རིག་གནས་གང་དང་གང་ཡིན་ན་དེ་བརྗོད་བྱ་དེ་ཐད་ཀར་དུ་བརྗོད་ཡ་གི་གཤིས་ཀ་དེ་ཡོད་མ་རེད། བོད་ཀྱི་རིག་གནས་ཀྱི་སྤྱིར་བཏང་གྲུབ་ཆ་ཁོ་རང་གི་ཁྱད་ཆོས་ཅིག་རེད། དེ་བྱུང་དུས་ཡང་ཁ་ཤས་ལ་དགུ་ཚིགས་གསར་མ་དེ་ཁ་གསལ་ཡ་ཅིག་དུས་སུ་མང་དྲགས་འོང་དུས་ཡང་མང་ཚོགས་ཀྱི་ནང་ནས་དགའ་མོས་མི་བྱེད་ཡ་དང་དེ་ལ་དགག་པ་བྱུང་ཡ། ད་དཔེ་དེ་སྔོན་མ་ཡོད་པ་དེ་ཚང་མ་ཉམས་རྒུད་ལ་བཏང་གི་དཔེ་དེ་གཏོར་བཤིག་བཏང་འགྲོ་གི་འདུག་ལབ་མཁན་དེ་འདྲའི་ཡང་ཡོང་སྲིད་པ་རེད། ཏན་ཏན་ཡོང་སྲིད་ཀྱི་རེད། དེ་བྱུང་དུས་དེ་ག་རེ་རེད། བོད་ཀྱི་རིག་གནས་ཀྱི་གཤིས་ཀ་གི་གྲུབ་སྟངས་ཀྱི་ཆ་ནས་མ་མཐུན་པ་སོང་ཙང་དེ་གི་རེད། ལགས་སོ་ལགས་སོ། ད་ངས་ཕལ་ཆེར་དྲི་བ་དེ་ཙམ་ཟིན་ས་རེད། དེ་ནས་ཡང་ཁྱོད་རང་གི་དམིགས་བསལ་གྱི་ཡང་ད་ཞིབ་འཇུག་ག་ལ་གང་འཚམ་བྱས་ཡོད་དུས་ཙམ་པ་ལ་ད་ངའི་དྲི་བ་གི་ནང་ལོགས་ལ་མེད་ཡ་དང་ཡང་ཁྱོད་རང་གི་དམིགས་བསལ་གྱི་ཅིག་གསུང་འདོད་ཡོད་པ་དེ་འདྲ་ཡོད་ན་ཅིག་གསུང་རོགས་ཅིག་ཞུ་ཡ་ཡིན། ལགས་སོ། ད་དམིགས་བསལ་གྱི་ལབ་ན། ད་ངས་ད་ལྟ་གི་འདི་བོད་ཀྱི་ལ་གཞས་ཀྱི་སྐོར་འདི་ལ་སྤྱིར་བཏང་དམངས་ཁྲོད་རིག་གནས་དེ་ངས་གལ་ཆེན་པོ་ཞེ་པོ་ཅིག་མཐོང་གི་ཡོད། ག་རེ་བྱས་ནས་ལབ་ན། ང་ལྟ་བུ་ཅིག་ཆ་མཚོན་པ་ན་སོ་སོ་འབྲོག་པའི་ད་མི་ཚང་དཀྱུས་མ་ཅིག་ནས་འཚར་ལོངས་བྱུང་བསྡད་པའི་དེ་འདྲའི་གི་འབྲོག་ཕྲུག་ཅིག་ཆགས་བསྡད་ཡོད་རེད། དེ་བྱུང་དུས་ད་གང་ལ་གང་འཚམ་གི་ཅིག་བོད་ཀྱི་འབྲོག་པའི་ནི་སྲོལ་རྒྱུན་གྱི་རིག་གནས་དང་དེ་འདྲའི་ལ་རྒྱུས་མངའ་གང་ལ་གང་འཚམ་དང་ཕྲན་ལ་ཕྲན་བུ་ཅིག་ཡོད་རེད། ཧ་ཅང་གི་གཏིང་ཟབ་པོ་ལེན་ན་ད་དུས་ཚོད་ཁག་པོ་ཆེ་དྲགས་འདུག་རེད། དེ་བྱུང་དུས་ད་ལྟ་བར་དུ་ད་ང་རང་ཚོ་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་གོ་སྒྲིག་ཞུས་པའི་ན་གཞོན་ཉམས་ཞིབ་པའི་ཚོགས་འདུ་ཐེངས་བཞི་དེ་འདྲའི་ཅིག་བཅར་ཡིན། དེའི་ནང་ལོགས་ཀྱི་ཐེངས་གསུམ་གྱི་ཆ་ཤས་ཆ་ཚང་ལ་ཨ་ནི་ད་བོད་ཀྱི་དམངས་ཁྲོད་རིག་གནས་གཙོར་བཟུང་གི་བརྗོད་གཞི་གི་སྒང་ནས་ཅིག་ཉམས་ཞིབ་ཟེར་ན་ད་དེ་ཡང་ཆེ་དྲགས་འགྲོ་གི་མེད་འགྲོ། ད་གང་ལྟར་དེ་འདྲ་བྱས་ནས་རྩོམ་ཡིག་བྲིས་ནས་ཆ་ཤས་བླང་རྒྱུ་དེ་འདྲ་བྱས་ཡིན། དེ་བྱུང་དུས་ང་རང་ཚོ་སྤྱིར་བཏང་གི་བོད་ཀྱི་རིག་གནས་ལ་ཡ་དེ་ལ་གྲུབ་ཆ་ཆེན་པོ་ཞིག་གི་གཉིས་ཆགས་བསྡད་ཀྱི་ཡོད་རེད་བསམ་གྱི་འདུག་ག་རེ་བྱས་ནས་ལབ་ན་གཅིག་ཨ་ནི་མཁས་པའི་རིག་གནས། གཅིག་དམངས་སྲོལ་རིག་གནས། མཁས་པའི་རིག་གནས་ལ་ཡ་དེ་ད་ལྟ་ངའི་མཐོང་ཕྱོགས་ལ་བྱུང་བ་ན་ང་རང་ཚོ་བཙན་བྱོལ་ནང་ན་མང་ཆེ་བ་གི་ཤུགས་རྒྱག་ས་དེ་མཁས་པའི་རིག་གནས་འབའ་ཞིག་ལ་ཕལ་ཆེར་ཤུགས་རྒྱབ་བསྡད་ཀྱི་འདུག་བསམ་གྱི་འདུག་དེ་བྱུང་དུས་མཁས་པའི་རིག་གནས་ད་ལྟ་ང་ཚོ་བཅུ་ཕྲག་རིག་པ་དེ་གཙོ་བོར་བྱས་ད་བརྡ་སྤྲོད་སྙན་ངག་སྨན་གསོ་བ་བཟོ་ད་དེ་འདྲ་ཡོད་ར། དེ་ཚོ་ཚང་མ་བྱུང་དུས་དམངས་ཁྲོད་རིག་གནས་དེ་ཏོག་ཙམ་ཨ་ནི་ལྷོད་ཡངས་ཆེ་དྲགས་ཀྱི་མེད་འགྲོ་བསམ་གྱི་འདུག་དེ་བྱུང་དུས་ད་དམངས་ཁྲོད་རིག་གནས་དེའི་ནང་ལོགས་ང་རང་ཚོ་ད་རིག་གནས་ཀྱི་ངོས་ནས་བྱས་ན་མི་མང་དང་ཐད་ཀར་དུ་འབྲེལ་བ་ཡོད་པ། མི་མང་གི་འཚོ་བ་དང་ཉིན་རེ་ཉིན་རེའི་འཚོ་བ་དང་འབྲེལ་བསྡད་ཡོད་དེ་དམངས་ཁྲོད་རིག་གནས་ཆགས་བསྡད་ཀྱི་རེད། སོང་ཙང་འདི་རྒྱུན་འཛིན་དང་ཨ་ནི་དར་སྤེལ་ཡག་པོ་ཅིག་མ་བཏང་ན་ད་ང་རང་ཚོའི་མིའི་གི་ཨ་ནི་སྤྱིར་བཏང་གི་བོད་མིའི་ཡ་རབས་བཟང་སྤྱོད་ལ་སོགས་པ་དེའང་དོ་ཕོག་ཅིག་ཏན་ཏན་འགྲོ་གི་ཡོད་རེད་བསམ་གྱི་འདུག་དེ་ཚོའི་སྒང་ནས་ད་དཔེར་ན་ང་ཚོའི་ཉེ་བའི་ཆ་ནས་ད་ལྟ་གི་འདི་ཆོས་ལུགས་ལ་མ་བསྟུན་པའི་བཟང་སྤྱོད་ལ་ཡ་དེ་ང་རང་ཚོའི་བོད་པའི་སློབ་གྲྭ་ཁག་དང་ཨ་ནི་ཆོས་སྡེ་ཁག་དེ་འདྲའི་ཚང་མ་གི་ནང་ཟབ་སྦྱོང་དང་དེ་འདྲའི་མང་པོ་སྤྲད་ཀྱི་འདུག་དེ་ཚོ་སྤྲད་དགོས། སྤྱིར་བཏང་གི་ཆ་ནས་ན་ང་ཚོ་རང་གཤིས་སུ་ཡོད་བསྡད་པ་ཞིག་རེད། ཆོས་ལུགས་ལ་མ་བསྟུན་པའི་བཟང་སྤྱོད་ང་ཚོ་དམིགས་བསལ་གྱི་ཨ་ནི་འདི་ག་རེ་ཟབ་སྦྱོང་སྤྲད་བཞག་དགོས་ཞིག་མ་རེད། ཨ་ནི་གོང་ས་མཆོག་གི་ཐོག་མར་ཨ་ནི་ཁོང་གི་དགོངས་གཞི་དེ་ག་རེ་རེད། ནུབ་ཕྱོགས་ཀྱི་ལུང་པ་དེ་ཚོ་ལ་ཨ་ནི་ད་མགོ་སེར་པོའི་རིགས་དང་བོད་པ་མ་ཡིན་པའི་མི་རིགས་དེ་ཚོ་ལ་ཕན་ཐོགས་ཀྱི་ཡོད་པ་སོང་ཙང་དགོངས་གཞི་དེ་འདྲ་ཞིག་གི་སྒང་ནས་ཕལ་ཆེར་འགོ་ཚུགས་ཡོད་པ་འདྲ། ད་ང་རང་ཚོ་ལ་དེ་འདྲའི་ཟབ་སྦྱོང་སྤྲད་དགོས་དེ་ངས་བྱས་ན་རྟགས་ཅིག་སྟོན་གྱི་ཡོད་རེད་བསམ་གྱི་འདུག་ག་རེ་བྱས་ནས་ན་ང་ཚོའི་དམངས་སྲོལ་གྱི་གོམས་གཤིས་རིག་གནས་ཀྱི་གྲུབ་ཆ་ཅིག་ལ་དོ་ཕོག་འགྲོ་གི་ཡོད་རེད་བསམ་གྱི་འདུག་ད་དེའི་དབང་གིས་ད་བཟང་སྤྱོད་ཡིན་ན་ཡང་ནི་ཟབ་སྦྱོང་སྤྲད་དགོས། ད་ཡང་བསྐྱར་འགོ་ནས་བསླབ་དགོས། བྱེད་སྟངས་དེ་འདྲའི་གི་གནས་སྟངས་ཅིག་ཆགས་ཀྱི་མེད་ན་བསམ་སོང་། དེ་འདྲ་ཅིག་ཡིན། ལགས་སོ་ལགས་སོ། ཐུགས་རྗེ་ཆེ་རྒན་ལགས། ཨ་ནི་དེ་རིང་འདུག་བཅར་འདྲི་གོ་སྐབས་གནང་ཡ་ལ་ཨ་ནི་ངས་ནོར་གི་རླུང་འཕྲིན་ཁང་གི་ལས་མི་ཡོངས་ཀྱི་ཚབ་བྱས་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། བཀའ་དྲིན་ཆེ། ལགས་སོ། བཀའ་དྲིན་ཆེ། རྣམ་པ་ཚོ་ང་ལ་ཨ་ནི་མི་ཆུང་ཆུང་འདི་འདྲ་ཅིག་ལ་ཨ་ནི་འདི་འདྲའི་གི་གོ་སྐབས་གནང་ཡ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་གི་ཡོད། ལགས་སོ་ལགས་སོ། ཐུགས་རྗེ་ཆེ།